འབྲས་རང་གི་རྟགས་ལ་བརྟེན་པའི་འཇིགས་པ་རང་མཚན་ལ་མི་སླུ་བ་ཇི་སྐད་བཤད་པ་ཇི་ལྟ་བ་བཞིན་ནོ་ཟེར། ད་བཞིན་ནོ་ཟེར་དེ་དེ་ཡིན་པ་རེད། ལས་དེ་དེ་ཤང་དེ་དེ་ཅིག་བྱས། དེ་ནས་གཞན་ལས་ལོག་པ་ཡང་ན་དེ་ཅི་ལ་ཡིན། དངོས་པོ་རྣམས་ཀྱི་གང་ཡང་ཐེ་ཚོམ་མེད་ལ་དེ་བས་དེ་ན་ཡོད་ཚད་ཡོད་ཀྱི་རེད། གང་ལ་དངོས་དང་འབྲེལ་ཡོད་པ་དངོས་པོ་ངེས་པའི་རྟེན་ཡིན་ཏེ་ཟེར། འཇིགས་པ་ཇི་སྐད་བཤད་ཅེས་བཞིན་ཟེར་དེ་ཡིན་པ་རེད། འཇིགས་པ་ཇི་སྐད་བཤད་ཅེས་བཞིན་ཟེར། འཇིགས་པ་ཚད་མ་དེ་དཔེ་ལ་བཀོད་ཅིང་ད། བཤད་ཅེས་བཞིན་ཟེར་དེ་གོང་དུ་བཤད་ཚར་བ་ཡིན་ཟེར་གྱི་མ་རེད། གོང་དུ་ག་པར་བཤད་པ་རེད་ཟེར་ན་འབྲས་རང་གི་རྟགས་ལ་བརྟེན་པའི་འཇིགས་པ་རང་མཚན་ལ་མི་སླུ་བ་ཡིན་ཟེར་ནས་དེ་ནི་རྣམ་གསུམ་ཉིད་ཞེས་པའི་གཏན་ཚིགས་དེ་ནི་རྣམ་གསུམ་ཉིད་ཞེས་པའི་སྐབས་སུ་བཤད་པ་རེད་ཟེར། དེ་ག་པར་བཤད་པ་ཟེར་ན་རང་འགྲེལ་གྱི་ཚིག་དེ་གིས་བཤད་ཞེས་པའི་དོན་རེད་ཟེར། རང་འགྲེལ་དང་། རྗེས་སུ་དཔག་པར་བྱ་བའི་ཤེས་པ་དེ་ཉིད་ནི་དངོས་ལས་མ་སྐྱེས་པའི་ཕྱིར་ཟེར། རྗེས་སུ་དཔག་པར་བྱ་བ་ཟེར་དུས་ད། འབྲས་རྟགས་དང་རང་བཞིན་གྱི་རྟགས་ལ་བརྟེན་ནས་རྟགས་ཅན་གྱི་འཇིགས་པ་དེ་དངོས་ལས་མ་སྐྱེས་པའི་ཕྱིར་ཟེར། དངོས་ལས་མ་སྐྱེས་པའི་ཕྱིར་ཟེར་ཏེ་དངོས་སུ་མ་སྐྱེས་པའི་ཕྱིར་ཟེར་རོ། སྣང་བ་ཉིད་མ་ཡིན། མ་ཡིན་ཡང་དེ་ལས་སྐྱེས་པའི་ཕྱིར་ཟེར། སྣང་བ་ཉིད་མ་ཡིན་ཡང་ཟེར་ཏེ་དེ་སྣང་ཡུལ་ག་རེ་ཟ། རང་མཚན་སྣང་ཡུལ་དུ་བྱས་པ་མ་ཡིན་ཀྱང་། དེ་ལས་སྐྱེས་པའི་ཕྱིར་ཟེར། དེ་ལས་སྐྱེས་པའི་ཕྱིར་ཟེར་ཏེ། ལ་ལ་མེ་ཡོད་པར་རྟོགས་པའི་འཇིགས་པ་ཚད་མ་དེ། ལའི་མེ་ལས་སྐྱེས་པའི་ཕྱིར་ཟེར། སྒྲ་མི་རྟག་རྟོགས་ཀྱི་འཇིགས་པ་ཚད་མ་དེ་སྒྲ་མི་རྟག་པ་ལས་སྐྱེས་པའི་ཕྱིར་ཟེར། སྣང་བ་ཉིད་མ་ཡིན་ཡང་ཟེར་ཏེ། སྣང་ཡུལ་མ་ཡིན། སྣང་ཡུལ་མ་ཡིན་ཡང་དེ་ལས་སྐྱེས་པའི་ཕྱིར། འཁྲུལ་པ་མེད་པ་དག་ཡིན་ཏེ་ཟེར། དེ་ལས་མ་འཁྲུལ་བ་ཡིན་ཏེ། དེས་ན་ཚད་མ་ཡིན་ཏེ་ཟེར། དེ་ལས་མ་འཁྲུལ་བ་ཡིན་ཙང་དེ་ལ་ཚད་མ་རེད། མངོན་སུམ་བཞིན་ནོ་ཞེས་བཤད་དོ་ཟེར། འོ་དེ་རང་འགྲེལ་གྱི་ཚིག་རེད། རང་འགྲེལ་གྱི་ཚིག་བྱས། རྩ་འགྲེལ་སྔ་ཕྱི་རྩོམ་པ་མ་ཡིན་གྱི་འཇུག་པ་གཅིག་གིས་རྩོམ་པའི་ངེས་པ་མེད་དོ་ཟེར། ད་དེའི་ལན་དེ་ག་འདྲ་ཡོང་དགོས་ཟེར་ན། རང་འགྲེལ་དེ་སྔོན་ལ་བཤད་ཚར་ནས་འདི་ནས་ད་ལྟ་དེ་འཇིགས་པ་ཇི་སྐད་བཤད་ཅེས་བཞིན་ཟེར་ཏེ་རྩ་བ་དེ་གཞི་ནས་ཡོང་བ་རེད་བ། ད་དེ་རང་འགྲེལ་ག་པར་ཡོད་རེད་ཟེར་ན། གཏན་ཚིགས་དེ་ནི་རྣམ་གསུམ་ཉིད་ཞེས་པའི་སྐབས་སུ། རྣམ་གསུམ་ཉིད་ཞེས་པའི་སྐབས་སུ་འབྲས་རང་གི་རྟགས་ལ་བརྟེན་པའི་རྟགས་ཀྱི་འཇིགས་པ་དེ་ཉིད་རང་མཚན་ལ་མ་འཁྲུལ་བ་ཡིན་ཟེར་ནས་རང་འགྲེལ་དེས་བཤད་པ་དེ་ད་ལྟ་རྩ་བ་དེ་ནི་ལ་གོང་དུ་རང་འགྲེལ་ནས་བཤད་ཚར་སོང་བ་ཟེར། གོང་དུ་རང་འགྲེལ་སྐབས་སུ་བཤད་ཚར་བ་ད་ག་རང་རེད་ཟེར་ནས་གསུངས་པ་རེད་བ། དེ་ཟེར་འོང་དུས་དོགས་པ་ཅིག་སྐྱེ་གི་རེད་བ། རང་འགྲེལ་ཟེར་ཡིན་ཙང་རྩ་བ་རྗེས་སུ་གཞི་ནས་རྩ་བ་གི་འགྲེལ་པ་རྒྱག་གི་རེད། རང་འགྲེལ་གཞི་ནས་བྱུང་རྒྱུ་རེད་ནི་དེ་ག་འདྲ་ཟེར་རེད་ཟེར་གྱི་འདུག་ན། དེ་སྐྱོན་མེད་ཟེར་དེ་ད་ལྟ་དེ་ལན་དེ་རེད། ལན་དེ་དངོས་སུ་བསྟན་ནས་རྩོད་པ་དེ་མ་བསྟན་ཡོང་དུས་དེ་བར་དུ་རྩོད་པ་དེ་ཡོད་རེད། ཁོ་གཉིས་བར་ཐག་བར་ལ་རྩོད་པ་དེ་ཡོད་རེད། རྩོད་པ་དེ་ག་རེ་ཟེར་ན་འཇིགས་པ་ཇི་སྐད་བཤད་ཅེས་བཞིན་ཟེར་ཏེ་བཞིན་ཟེར་གྱི་དཔེ་མཉམ་ས་དེ་མེད་པར་ཐལ། གོང་དུ་རང་འགྲེལ་མེད་པའི་ཕྱིར། དེ་འདྲའི་ཚིག་དེ་རང་འགྲེལ་དེ་རྩ་བ་རྗེས་སུ་བྱུང་བ་ཡིན་པའི་ཕྱིར། འོ་དེ་ཏག་ཏག་ཡོང་གི་རེད་བ་རྩོད་པ། འོ་ཏག་ཏག་ཡོང་ས་སོང་ན་ཨ་ནི་དེའི་ལན་དེ་ལ་རྩ་འགྲེལ་སྔ་ཕྱི་རྩོམ་པ་མ་ཡིན་གྱི་འཇུག་པ་གཅིག་གིས་རྩོམ་པའི་ངེས་པ་མེད་དོ་ཟེར། དང་པོ་རྩ་བ་རྩོམ་དེ་ནི་རང་འགྲེལ་རྩོམ་པ་མ་རེད། མཉམ་དུ་ཅིག་རྩོམ་པ་ཡིན་ཙང་གཏན་ཚིགས་དེ་ནི་རྣམ་གསུམ་ཉིད་ཞེས་པའི་རང་འགྲེལ་དེ་གོང་དུ་རྣམ་འགྲེལ་རྩ་བ་མགོ་ལ་དུ་བ་ནས་བཤད་ཚར་བ་ཟེར། རང་འགྲེལ་དེ་ཚར་བ་ཟེར། ད་དེ་འདྲའི་རང་འགྲེལ་གྱི་ཚིག་དེ་དཔེ་ལ་བཞག་ཅིང་ད་ལྟ་རྩ་བ་དེའི་སྐབས་སུ་དེ་ནི་འཇིགས་པ་ཇི་སྐད་བཤད་ཅེས་བཞིན་ཟེར་ཏེ་གོང་དུ་རང་འགྲེལ་སྐབས་སུ་བཤད་ཚར་སོང་བ་ཟེར་ནས་དུ་བཤད་པ་རེད། དེ་ངེས་པ་ཡོད་མ་རེད་ཟེར་དུ་གསུངས་པ་རེད། འཁྲུལ་པ་ཚང་ན་སླུ་བ་ཚང་བས་མ་ཁྱབ་པར་ཐལ། གཞན་སྒྲ་རྟག་འཛིན་ལས་དོན་ཐོབ་པ་མེད་པའི་ཕྱིར། དཔེར་ན་ནོར་བུ་བཟང་ཡང་མར་མེའི་འོད་ལས་ནོར་བུ་ཐོབ་པ་མེད་པ་བཞིན་ནོ་ཟེར། མར་མེའི་འོད་ལས་ནོར་བུ་ཐོབ་པ་མེད། ནོར་བུའི་འོད་ལས་ནོར་བུ་ཐོབ་པ་ཡོད་ཅེས་པ། ནོར་བུ་སྒྲོན་མེའི་འོད་དེ་ལ། འོ་དེ་ནང་ལ་གཅིག་དང་གཉིས་བཤད་མི་འདུག་དེ་ཏིག་ཏིག་ཅིག་ནང་ཕལ་ཆེར་དྲངས་ཡོད་ཀྱི་རེད། ནོར་བུ་སྒྲོན་མེའི་འོད་དང་ནི་ནོར་བུ་བློ་ཡིས་མངོན་གྱུར་པ་ཟེར་ཏེ། ད་དེ་ནང་ལ། ནོར་བུ་བཟང་ཡང་མར་མེའི་འོད་ལས་ནོར་བུ་ཐོབ་པ་མེད་པ་བཞིན་ནོ་ཟེར་ཏེ་ཁོ་ལ། ནོར་བུའི་འོད་ལ་བརྟེན་ནས་ནོར་བུ་བཟང་བ་དེ་དང་མར་མེའི་འོད་ལ་བརྟེན་ནས་ནོར་བུ་བཟང་བ་གཉིས་པོ་དེ་འདྲ་གི་མེད་ཟེར། གཅིག་གིས་དོན་རང་མཚན་ཐོབ་རྒྱུ་ཡོད་རེད། གཅིག་ལ་དོན་རང་མཚན་ཐོབ་རྒྱུ་མེད་ཟེར། འོ་དེ་བཤད་ཁོ་གཉིས། ད་ལྟ་དེ་རྩ་འགྲེལ་སྔ་ཕྱི་རྩོམ་པ་མ་ཡིན་གྱི་འཇུག་པ་གཅིག་གིས་རྩོམ་པའི་སྐྱོན་མེད་དོ་ཟེར་དེ་ལ་མཁས་གྲུབ་ཀྱི་ཕྱི་ནང་ལ་དེ་གསུངས་ཡོད་རེད། ད་ལྟ་གོང་དུ་བཤད་པ་དེ་ནང་བཞིན་བཤད་བྱས་ནས། གཏན་ཚིགས་དེ་ནི་རྣམ་གསུམ་ཉིད་ཞེས་པའི་སྐབས་སུ་རང་འགྲེལ་གྱི་སྐབས་སུ། རྗེས་སུ་དཔག་པར་བྱ་བའི་དེ་ཉིད་ནི་དངོས་ལས་མ་སྐྱེས་པའི་ཕྱིར། དེ་སྣང་བ་ཉིད་མ་ཡིན་ཡང་དེ་ལས་སྐྱེས་པའི་ཕྱིར། ཟེར་གྱི་ཡོད་རེད་བ། དེ་འདྲའི་ཚིག་དེ་བཤད་པ་རེད། བཤད་པ་རེད་ཟེར་ནས་ཨ་ནི་ཊཱིཀ་ཆེན་གཞན་དག་གིས་དེ་འདྲ་བཤད་དགོས་པ་རེད། དེ་ནི་མ་རེད་ཟེར། རང་འགྲེལ་མ་རྩོམ་གོང་དུ་དེ་འདྲའི་ཨ་ནི་བཞིན་ཞེས་པའི་དཔེ་མཉམ་ས་མེད་པའི་ཕྱིར། འོ་དེ་གསུངས། ཨ་ནི་དེ་སྐྱོན་མེད་དེ་རྩ་འགྲེལ་སྔ་ཕྱི་རྩོམ་པ་མ་ཡིན་གྱི་འཇུག་པ་གཅིག་གིས་རྩོམ་པ་ཡིན་པའི་ཕྱིར་ཟེར་ན། དེ་ཡང་ལན་མ་ཡིན་ཏེ་བསྒྲུབ་བྱ་ཡིན་པའི་ཕྱིར། རྩ་འགྲེལ་སྔ་ཕྱི་རྩོམ་པ་མ་ཡིན་པ་འཇུག་པ་གཅིག་གིས་རྩོམ་པ་དེ་བསྒྲུབ་བྱ་རེད་མ་གཏོགས་དེ། མངོན་སུམ་དུ་གྲུབ་ཚར་ཡོད་མ་རེད། རྩ་འགྲེལ་སྔ་ཕྱི་རྩོམ་དུ་མ་རྩོམ་དེ་བཞིན་ཐེ་ཚོམ་རེད། ཧ་གོ་ཡ་མ་རེད། དཔལ་ལྡན་ཆོས་གྲགས་ཁོ་རང་ནས་བྲིས་ནོ་དེ་ཧ་གོ་མ་རེད། སྔ་ཕྱི་རྩོམ། འོ་དེ་སོང་མཁས་གྲུབ་ཇི་བཞིན། འཇུག་པ་གཅིག་གིས་རྩོམ་པའི་ནི་སྐྱོན་མེད་དོ་ཞེ་ན། དེ་ཡང་ལན་མ་ཡིན་ཏེ་བསྒྲུབ་བྱ་ཡིན་པའི་ཕྱིར་གསུངས། དེ་ག་ཚོད། རྩ་འགྲེལ་སྔ་ཕྱི་རྩོམ་པ་རེད་དང་མ་རེད་ཟེར་ཏེ་ད་ལྟ་ཐག་ཆོད་ཡོད་མ་རེད། དེ་ཡིན་ཙང་ནི་འགྲེལ་པ་གི་ཚིག་དེ། དཔེ་ཉར་ས་གི་བཞི་པ་ཇི་སྐད་བཤད་ཀྱི་གཞི་ཟེར་གྱི་དཔེ་བཞག་ཡ་དེ་བཞག་ན་འགྲིག་གི་མི་འདུག་ཟེར། རང་འགྲེལ་གྱི་ཚིག་དེ་བཞག་ན་འགྲིག་གི་མི་འདུག་གསུངས་པ་རེད། འོ་དེ་མཁས་གྲུབ་དེ་ཟེར་ན་ཅི་ཀློག་ཀློག་གི་ཡིན་ན་ནི་ཁོ་རང་དེ་གི་གཉིས་པོ་དེ་ཡང་དོགས་པ་འདྲ་ཅིག་སེལ་བྱས་ནས་ཡག་པོ་ཅིག་ཡོང་དགོས་རེད་བ། བཞི་པ་ཇི་སྐད་བཤད་ཀྱི་གཞི་ཟེར་དེ་ཁོ་ལ་གོང་ལ་རང་འགྲེལ་གྱི་ཚིག་དེ་ལ་ཉར་དགོས་འདུག་མི་འདུག་ཡང་དེ་མིན་པ་ཡིན་ན་ནི་གཞི་མ་ག་རེ་ལ་ཉར་དགོས་འདུག་འོ་དེ་འདྲ། ཤེས་པ་ཆད་མེད་ཀྱང་དེ་ལྟར་དོན་གཅིག་ལ་བྱེད་ཟེར་དུས་ཁོ་ལ་ལོག་པའི་ཤེས་པ་ཆད་མེད་ཀྱང་ཟེར་དུས་ཁོ་གཉིས་ཀ་ལོག་པའི་ཤེས་པ་ཡིན་པ་བྱེད་པ་རེད། ལོག་པའི་ཤེས་པ་ཡིན་པ་བྱེད་པ་ཡིན་ཀྱང་ནི། དོན་ལ་བསླུ་མི་བསླུ་དེ་ཁྱད་པར་ཡོད་རེད། མི་འདྲ་རེད། གཅིག་གིས་དོན་ལ་བསླུ་གི་རེད། གཅིག་གིས་དོན་ལ་བསླུ་གི་མ་རེད། དེ་ཡིན་ཙང་སྒྲ་རྟག་འཛིན་རྟོག་པ་དང་ཡང་སྒྲ་མི་རྟག་པའི། སྒྲ་མི་རྟག་རྟོགས་ཀྱི་འཇུག་པ་གཉིས་པོ་དེ་སྣང་བ་ལ་འཁྲུལ་པ་འདྲ་བ་ཡིན་ནའི་དོན་གྱི་གཞན་སེལ་ཐོབ་ཚུལ་འདྲ་གི་མ་རེད་ཟེར། འོ་ཁོ་གཉིས་གཉིས་དཔེ་ལ་ནོར་བུའི་འོད་དང་སྒྲོན་མེའི་འོད་གཉིས་པོ་དེ་བཞག་པ་རེད། ནོར་བུའི་འོད་དང་སྒྲོན་མེའི་འོད་གཉིས་པོ་དེ་ད་དབུ་མ་ཁ་ཐུག་དེ་བ་ལས་ཤེས་འོར་ག་བ་ག་ས་དེ་ཡོང་གོ་རེད། ད་ལྟ་ཚིག་དེ་ནོར་བུ་སྒྲོན་མེའི་འོད་ལྟར་ལ་ཟེར་ཏེ། དེ་རྩ་བ་གི་ལེའུ་གསུམ་པ་ཁ་ཐུག་དེ་དེ་ཚིག་བཞི་པོ་དེ་བློ་ལ་ཅིག་ཟིན་ཡོད་ནི་དེ་ཁ་ཐུག་དེ་ན་ཡིད་ཆེས་མི་ཆེས་རྟགས་གསལ་བཏང་སྟེ་དེ་ཁ་ཐུག་ཡར་མར་ཁྲིད་ཁྲིད་བྱེད་དགོས། ཁོ་ལོག་ཤེས་རེད་རེད་བསྡད་མི་འདུག་རེད་བསྡད་མི་འདུག་འདོད་འདོད་ཡིད་ཆེས་མི་སེམས་ག་ཚོད་ཅིག་བཤད་ཚར་སོང་བ། ནོར་བུའི་འོད་ལས་ནོར་བུ་བརྫིས་པ་ཟེར་མཁན་དེ་ནོར་བུའི་འོད་ལ་བརྟེན་ནས་ནོར་བུ་བརྫིས་པ་ཟེར་གྱི་གོ་རྒྱུ་ཅིག་ཡང་ཡོད་རེད། ནོར་བུའི་འོད་ཁོ་རང་རང་ནོར་བུའི་འོད་དེ་ནི་ག་རེ་ཟེར་སྒོ་གསེབ་དེ་བ་ཅིག་ལ་སླེབས་འོང་གི་རེད་བ། ནོར་བུ་དེ་ནང་ལ་སྦུག་དེ་བ་ཅིག་ལ་བཞག་བཞག་བྱས། འོད་དེ་སྒོ་གསེབ་དེ་བ་ཅིག་སླེབས་ཟེར་ན་ནི་འོད་དེ་ལ་བརྟེན་ནས་དེ་ནོར་བུ་རེད་སྙམ་དུ་འཛིན་གྱི། དེ་ནོར་བུ་རེད་སྙམ་དུ་འཛིན་སོང་ན་དེ་ལོག་པའི་ཤེས་པ་རེད་ས་རེད་བ། ལོག་ཤེས་རེད་བ། ད་དེ་མ་འཛིན་པ་བྱས། ནོར་བུའི་འོད་དེ་འདྲ་ཅིག་འདུག་འོད་དེ་ལ་བརྟེན་ནས་ཁོ་ཡི་འབྲེལ་བ་ཡོད་ཀྱི་ནོར་བུ་ཅིག་གཞན་ན་ཡོད་རེད། ཕུག་ལ་དེ་འདྲ་ཅིག་ནོར་བུ་ཅིག་ཡོད་རེད་བསམ་ས་འདྲ་མི་འཛིན་པ་ཡིན་ན། དེ་མ་རེད་པ། ལོག་པའི་ཤེས་པ་རེད་ཡོད་མ་རེད་པ། འོ་དེ་གཉིས་གཉིས་པོ་དེ་ལ་ནི་བསམ་བློ་གཏོང་ཡ་གཉིས་ཡོད་རེད། དེ་བྱས་པ་ཡིན་ན་ད་ལྟ་མར་མེའི་འོད་ལ་བརྟེན་པ་དང་ནོར་བུའི་འོད་ལ་བརྟེན་པ་ཟེར་གཉིས་ཀ་ལོག་པའི་ཤེས་པ་ཆད་མེད་ཀྱང་ཟེར་ཏེ་ཏོག་ཙམ་མ་འདྲེས་ར་ཅིག་ཆགས་རེད། ལོག་པའི་ཤེས་པ་ཆད་མེད་ཀྱང་ཟེར་ཏེ། ནོར་བུའི་འོད་ཀྱི་རྟགས་ལ་བརྟེན་ནས་ནོར་བུ་གཅིག་གཞན་མ་གཅིག་ཡོད་པ་ཞིག་བརྩིས་པ་ཡིན་ན། ཁོ་གཉིས་གཉིས་པོ་དེ་ཁྱད་པར་ཡོད་མ་རེད་ཟེར་ལབ་རོགས། དེ་མར་མེའི་འོད་ལ་འཛིན་པ་དང་། ཁོ་གཉིས་གཉིས་པོ་དེ་ཁྱད་པར་མེད་པ་ཁྱད་ཡ་མི་འདུག་ག་གཅིག་པོ་དེ་རྟགས་ཡང་དག་ཅིག་ལ་བརྟེན་ནས་འཛིན་པ་རེད་བ། ནོར་བུའི་འོད་ལ་བརྟེན་ནས་ནོར་བུའི་འོད་དེ་ནོར་བུ་དང་འབྲེལ་བ་ཡོད་པ་ཡིན་ཙང་རྟགས་ཡང་དག་དེ་འདྲ་ཅིག་ལ་བརྟེན་ནས་བསྒྲུབ་བྱ་དཔོག་པ་ཡིན་ཙང་། ཨ་ནི་དེ། སྒྲོན་མེའི་འོད་ལ་བརྟེན་ནས་ནོར་བུ་བརྫིས་པ་དེ་ལ་ཁོ་གཉིས་ལོག་པའི་ཤེས་པ་ཡིན་པ་འདྲ་ཡ་རྩ་བ་མི་འདུག་ད་ནོར་བུའི་འོད་ནོར་བུ་དེ་བརྫིས། སྒྲོན་མེའི་འོད་ནོར་བུ་དེ་བརྫིས་པ་ཡིན་ན་དེ་གཉིས་གཉིས་པོ་དེ་ལོག་པའི་ཤེས་པ་ཆད་མེད་ཀྱང་ཟེར་ཏེ་ཏག་ཏག་འདྲ་ཁྱད་ཡོད་རེད། ཁྱད་མེད་པ་ཡིན་ནའི། དེ་ལ་བརྟེན་ནས་རང་མཚན་ཐོབ་མ་ཐོབ་ལ་ཁྱད་ཡོད་ཟེར། ཇི་ལྟར་དོན་གཅིག་ལ་ཁྱད་ཡོད། འོ་དེ་ང་རང་ཚོ་དཔེ་ལ་སྦྱར་གྱི་ཡིན་ནའི་སྤྱིར་བཏང་གི་དེ་འདྲ་རེ་ཞིག་རེད་ད། འཁྲུལ་ཤེས་འགའ་ཞིག་འགའ་ཞིག་འཕེན་ཐུབ་ཡ་དེ་འདྲ་ཡོད་རེད་བ། འཁྲུལ་ཤེས་འགའ་ཞིག་འགའ་ཞིག་འཕེན་མ་ཐུབ་ཡ་དེ་འདྲ་ཡོད་རེད་བ། འཁྲུལ་ཤེས་འགའ་ཞིག་འགའ་ཞིག་རྩ་བ་ནས་འགོག་དགོས་མེད་པ་ཡིན་ནའི་གནས་སྐབས་གནས་སྐབས་ཀྱི་འཕེན་ཐུབ་མཁན་གྱི་འཁྲུལ་ཤེས་དེ་འདྲ་ཡོང་སྲིད་ཡོད་རེད་བ། འོ་དེ་ཚོ་དཔེ་སྦྱར་ཆོག་གི་རེད། གནས་སྐབས་ཀྱི་ཁོ་འཁྲུལ་ཤེས་ཡིན་ནའི་འཁྲུལ་ཤེས་དེ་དེའི་རྐྱེན་ལ་བརྟེན་ནས་རང་ལ་ཕན་པ་ཡིན་ནའི་ཁོ་འཁྲུལ་པ་ཡིན་ནའི་འགྲིག་བསྡད་ཡོད་རེད་བ། སོ་སོ་རང་ལ་ཕན་བསྡད་ཡོད་ན་ཁོ་འཁྲུལ་ཤེས་ཡིན་ནའི་འགྲིག་བསྡད་ཡོད་རེད། འོ་དེ་འདྲ་འདྲ་ཅིག་ལ་སྦྱར་ཡ་ཡོད་རེད། སྒྲ་མི་རྟག་རྟོགས་ཀྱི་འཇུག་པ་ཚད་མ་དེ་རྒྱུད་ལ་སྐྱེ་ཡའི་ཆེད་དུ་ཁོ་སྒྲ་མི་རྟག་པ་སྒྲུབ་པའི་རྟགས་ཡང་དག་དེ་བཀོད་དགོས་རེད་བ། ད་ལྟ་ཕྱི་རྒོལ་ཡང་དག་དེ། ད་སྒྲ་མི་རྟག་པ་དེ་མཐོང་བ་ལས་ནི་ཁོ་སྒྲ་མི་རྟག་པ་དེ་ཐོབ་དགོས་བསམ་སོ་ནམ་གྱི་བློ་ལ་ཡོད་རེད་བ། ཁོ་ཡི་བློ་ངོ་ལ་སྒྲ་མི་རྟག་པ་དེ་ནི་ཐག་བཅད་ཡོད་མ་རེད་མ་གཏོགས་ཞེས་པ་ཁོ་ཡི་བློ་ངོ་ལ་ཅིག་ཤར་ཚར་བ་འདྲ། ཅིག་ཤར་ཚར་བ། དེ་ཡིན་ཙང་དེའི་བར་མཚམས་ལ་སྒྲ་མི་རྟག་པ་མ་རྟོགས་པ་རྟོགས་པའི་ཆེད་དུ་ནི་རྟགས་བཀོད་དགོས་རེད། ཚུལ་གསུམ་ངེས་བྱེད་ཀྱི་ཚད་མ་ཡོད་རེད་བ། ཚུལ་གསུམ་ངེས་བྱེད་ཀྱི་ཚད་མ་དེ་ཙམ་གྱིས་མ་འགྲིག་པའི་ཆེད་ནས་རྟགས་ཀྱི་འཇུག་པ་གཅིག་ཁ་ལ་ཁ་དེ་ནི་ལ་ནི་སྒྲུབ་ངག་ཡང་དག་བཀོད་ནས་ཚུལ་གསུམ་ཅིག་ཅར་དུ་ཁྲིད་པའི་དོན་སྤྱི་ཟེར་གྱི་གཅིག་དགོས་རེད་བ། དེ་ལས་གཞན་སྒྲ་མི་རྟག་པ་རྟོགས་པའི་འཇུག་པ་དེ་གཅིག་དགོས་རེད་བ། འོ་དེ་བར་དུ་ཆོད་པ་ཡིན་ན། བར་དུ་ཆོད་ཟེར་དུས། རྟག་འཛིན་སེམས་ལ་སོགས་པ་དེ་བར་དུ་ཆོད་པ་ཡིན། རྟགས་ཞེས་པ་ནི་འཇུག་པ་གི་དངོས་ཀྱི་རྒྱུ་མ་ཡིན་ཏེ། དྲན་པས་བར་དུ་ཆོད་པའི་ཕྱིར་ཟེར་ཞིག་ཅི་ཡོད་རེད། དེ་དང་འདྲ་མི་འདྲ་ཅིག་འདུག་རྟགས་ཞེས་པ་ནི་འཇུག་པ་གི་དངོས་ཀྱི་རྒྱུ་མ་ཡིན་ཏེ། དྲན་པས་བར་དུ་ཆོད་པའི་ཕྱིར། ད་སྒྲ་མི་རྟག་པ་དང་ཁོ་གཉིས་བར་དུ་ཆོད་ཟེར་ཏེ། ཕྱི་རྒོལ་ཡང་དག་དེ་གིས་ཐོག་མ་ནས་སྒྲ་མི་རྟག་པ་གང་རང་ སྟོང་ཉིད་འདོད་བྱས་ནས་སྟོང་ཉིད་འདོད་ནས་ནི་རྟགས་དང་དེ་ཚོ་དྲངས་ཏེ་དེ་བྱེད་ཀྱི་དེ་རེད་པ། དེ་ས་ནི་ཕྱི་རྒོལ་ཡང་དག་དེའི་ངོ་བོ་ལ་སྒྲ་མི་རྟག་པ་དེ་སྔོན་ལ་ནི་ཤར་ཚར་རེད་ད། ཤར་ཚར་རེད། དེ་ས་དེ་ཉིད་བག་ཚ་པ་ལ་དེ་ནི་ཚུལ་གསུམ་ངེས་པའི་ཚད་མ་དང་། རྟག་འཛིན་སེལ་ལ་སོགས་པ་དེ་ཚོ་གིས་བར་དུ་ཆོད་དེའི་རྗེས་སུ་གཞི་ནས་བཞི་པ་དེ་བྱས་པ་ཡིན་ས་རང་མཚན་ལ་བརྒྱུད་ནས་བསྟན་པ་ཡིན། རིགས་རྒྱན་ཆེན་མོ་ལ་རྟག་གཅིག་འཇིག་པ་གི་རྒྱུན་གཅོད་པའི་ཚུལ་གསུམ་བརྗོད་ཡོད་ཟེར། བཞི་པ། རྟག་གཅིག་འཇིག་པ་གི་རྒྱུན་གཅོད་པའི་ཚུལ་གསུམ་བརྗོད་ཡོད་ཟེར། དེ་འདྲ་ཅིག་བཞག་ཡོད། དེ་རྟག་འཛིན་སེལ་ཟེར། དེ་སེལ་དེ་ཀུན་ལ་ཚུལ་གསུམ་རེ་རེ་ནས་སྦྱར་ཡོད། དེ་ཚོའི་རྟག་འཛིན་སེལ་རེ་འགྲོ་རེ་ལ། ཡིན་ནའི་རྗེས་མ་ཚུལ་གསུམ་ཅིག་ཅར་དུ་ཁྲིད་པའི་དྲན་ཤེས་དེ་ཡང་རྟག་འཛིན་སེལ་རེད། འདི་དོན་ཡིད་ཆེས་མི་སྲིད་ན་རང་འགྲེལ་རྟག་གཅིག་འཇིག་པ་གི་དངོས་ཀྱི་རྒྱུན་གཅོད་པ་ཟེར། དེ་འདྲ་བཞག་ཟེར། དེ་བཞག་པ་ཡིན་ན་ཚུལ་གསུམ་ཅིག་ཅར་དུ་ཁྲིད་པའི་དྲན་ཤེས་དེ་མ་གཏོགས་རྟག་འཛིན་སེལ་བཞག་གོ་མ་རེད། ད་དེ་བྱས་ཟིན་ན་ད་ལྟ་རང་འགྲེལ་ཡིན་ན་ག་རེ་ཡིན་ན་རྟག་ཞིག་པ་ནི་འཇིག་པའི་རྒྱུན་མ་ཡིན་ཏེ་ཟེར་ཡ་སློབ་དཔོན་ཆོས་སྐྱོང་ཡིན་པ་ཡིན་པ་དེ། རྟག་ཞིག་པ་ནི་འཇིག་པ་གི་དངོས་ཀྱི་རྒྱུན་མ་ཡིན་ཏེ་དྲན་པས་བར་དུ་ཆོད་པའི་ཕྱིར་ཟེར་རྟག་ཞིག་པ་ཟེར་བྱེད་རོགས། འོ་དེ་རྟག་འཛིན་སེལ་མ་ཡིན། རྟག་ཞིག་པ་ཟེར། རྟག་འཛིན་སེལ་མ་ཡིན། ད་གཞུང་ཡིན་པ་དེ་ཚོ་ནི་རྟག་ཞིག་པ་ནི་འཇིག་པ་གི་དངོས་ཀྱི་རྒྱུན་མ་ཡིན་ཟེར་ཏེ་རྟག་འཛིན་སེལ་ལ་བཞག་རྟག་འཛིན་སེལ་དེ་འཇིག་པ་གི་དངོས་ཀྱི་རྒྱུན་མ་ཡིན་ཏེ་ཚུལ་གསུམ་དྲན་པའི་དྲན་ཤེས་བར་དུ་ཆོད་པའི་ཕྱིར་ཟེར་ཏེ་ཡིན། ད་འདི་དོན་ཡིད་ཆེས་མི་སྲིད་ན་ཞེས་པའི་ནི་དེ་རྟག་ཞིག་པ་ཟེར་ཏེ་རྟག་འཛིན་སེལ་ལ་བཞག་རྒྱུ་ཡོད་མ་རེད། ད་ལྟ་ང་རང་ཚོ་ཕྱོགས་ཆོས་འཇལ་བའི་ཕྱོགས་ཆོས་འཇལ་བའི་ཚད་མ་ཅིག་རེད་བ། འོ་དེ་ལ་རྟག་ཞིག་པ་ཟེར་ལབ་པ་རེད། དེ་རྟག་འཛིན་སེལ་མ་རེད། རྟག་འཛིན་སེལ་ལ་འཇིག་པ་གི་དངོས་ཀྱི་རྒྱུ་ཡིན་པའི་ཚུལ་གསུམ་དྲན་པའི་དྲན་ཤེས་དེ་མ་གཏོགས་ཡོད་མ་རེད། སྒྲུབ་ངག་ཡང་དག་བཀོད་པའི་རྟག་འཛིན་སེལ་དེ་སྐྱེས་པའི་ཆེད་དུ་རེད། དེ་འདི་དོན་ཡིད་ཆེས་མི་སྲིད་རེད། དེ་གཉིས་ཏོག་ཙམ་མི་འདྲ་ཡོད་རེད། རིགས་རྒྱན་ཆེན་པོ་དེ་ཡིན་ན་ཚུལ་གསུམ་འཇལ་བའི་ཚད་མ་ཁོ་རང་བཞག་གི་རེད། དྲན་ཤེས་དེ་བཞག་གཉིས་ཀ་བཞག་རྟག་འཛིན་སེལ་ཡིན་ཟེར། དེ་ལ་འཇིག་པའི་དངོས་རྒྱུ་ཡིན་པ་ཡོད། མ་ཡིན་པ་ཡོད། གང་བྱས་མ་བྱས་རྟག་གཅིག་འཇིག་པ་ལ་འཕེན་པ་ཞིག་བྱུང་བ་ཡིན་ན་དེ་ཚད་མ་དེ་གང་ག་རྟག་འཛིན་སེལ་བཞག་བཞག་མི་འདུག་འོ་དེ་འདྲ་འདྲ་ཅིག་ཆགས་ཀྱི་རེད་ཟེར། དཔེར་ན་ང་རང་ཚོ་སྒྲ་མི་རྟག་པ་དང་སྒྲ་བྱས་པ་ཟེར་ན་མི་འདྲ། སྒྲ་སྐྱེས་པ་ཟེར་ན་མི་འདྲ་ཡི་དེ་དུ་ཁྱད་ཆོས་ཚང་མ་ཐམས་ཅད་དོན་ལ་བྱེད་ཀྱི་ཡིན་ན་གྲུབ་བདེ་དབྱེར་མེད་ཀྱི་རྫས་གཅིག་རེད་འདུག་པས། རྟོག་པ་ལ་རྫས་ཐ་དད་པ་རྐྱང་རྐྱང་ཞིག་སྣང་དུ་ཡོད་པ། དཔེར་ན་ཕྱི་རྒོལ་ཡང་དག་དེ་ལ་ཆ་བཞག་གི་ཡིན་ན་ཐོག་མར་སྒྲ་དེ་བློ་ཡུལ་དུ་བཟུང་། སྒྲ་དེ་བློ་ཡུལ་དུ་བཟུང་ནས་ནི་སྒྲ་དེ་རྒྱུ་ལྟ་བུ་ཅིག་སྣང་། དེ་ལ་བྱས་པ་སྒྲ་བྱས་པ་ཡིན་པ་རྟོགས་སོང་ན་བྱས་པ་དེ་སྒྲ་ལ་བརྟེན་པ་ཅིག་མཐོང་བྱས་ནས་དེ་ལ་གསར་དུ་གྲུབ་པའི་སྒྲ་གི་འབྲས་བུ་ཡིན་པ་ཅིག་སྣང་གོ་རེད་པ་ཁོ། སྒྲ་གི་འབྲས་བུ་ཡིན་པ་ཐོག་མར་སྒྲ་བློ་ཡུལ་དུ་བཟུང་ནས་སྒྲ་བྱས་པ་ཟེར་དུས་ཁོ་ལ་ནི་རྟོག་པ་དེ་སྣང་ངོ་ལ་རྫས་ཐ་དད་དུ་སྣང་ཚར། སྒྲ་བྱས་པ་དེ་སྒྲ་གི་འབྲས་བུ་ལྟ་བུ་ཅིག་ལ་སྣང་བ་རེད་པ། ད་སྒྲ་བྱས་པ་བརྟེན་ནས་དེའི་རྒྱུ་མཚན་ཡང་དག་དེ་ལ་བརྟེན་ནས་རྒྱུ་མ་སྒྲ་མི་རྟག་པ་ཤེས་སོང་ན་སྒྲ་མི་རྟག་པ་དེ་སྒྲ་བྱས་པ་དེ་གི་འབྲས་བུ་ཅིག་ལ་བརྟེན་ནས་དེ་ལ་བརྟེན་དགོས་ཤེས་ཅིག་ཆགས་པ་རྟོག་པ་དེ་སྣང་ངོ་ལ། ཨ་ཏོ་བྱས་ཡང་དེ་ནི་རྫས་ཐ་དད་པ་རྐྱང་རྐྱང་ཅིག་བློ་ཡུལ་དུ་ཤར་དགོས། ད་ནི་རང་ལྡོག་ཟེར་ན་མི་འདུག་བསྒྲུབ་བྱ་སྒྲུབ་བྱེད་ཟེར་ན་མི་འདུག་མཁྱེན་གཞི་མཁྱེན་ཆོས་ཟེར་ན་མི་འདུག་ཕྱི་དོན་གང་ག་རྟོག་པས་བཏགས་ཙམ་ཡིན་ཟེར་བ་ཡོད་དེ་རེད། རྟོག་པས་བཏགས་ཙམ་ཡིན་ཟེར་ཏེ་རྟོག་པའི་སྣང་བ་ཙམ་མ་གཏོགས་ཞེས་པ་དོན་རང་མཚན་ཁོ་རང་གནས་པའི་སྟེང་ནས་བཞག་པ་ཅིག་མ་རེད། གལ་སྲིད་དེ་ཡིན་པ་ཡིན་ན་ནི་དེ་ག་ཟེར་བ་ཡིན། རྟོག་པ་ལ་སྣང་བ་ནང་བཞིན་བྱས་ནས་དོན་ལ་ཡོད་དགོས་རེད། ཟེར་ནས་བུམ་པའི་ལྡོག་པ་རྟག་པ་ཡིན་ཟེར་ནས་དེ་དོན་དག་དེའི་ཁ་ཐུག་དེ་ལ་དེ་འདྲ་ཅིག་ལ་ཐོགས་དགོས་མི་འདྲ། དེའི་ཁ་ཐུག་དེ་བསམ་བློ་གཏོང་དགོས་དང་། གཞན་ང་རང་ཚོ་འདོད་ར་ཚོད་དེ་བུམ་པའི་ལྡོག་པ་རྟག་པ་ཡིན་ཟེར་དགོས་རེད། རྟག་པ་ཡིན་ཟེར་དུས་གོ་ལ་བསམ་བློ་གཏོང་ཡ་ཞིག་བྱེད་འདུག་བུམ་པའི་ལྡོག་པ་རྟག་པ་ཡིན། བུམ་པའི་ལྡོག་པ་ཡིན་ན་དངོས་པོ་ཡིན་པས་ཁྱབ། བུམ་པའི་ལྡོག་པ་རྟག་པ་ཡིན་ཟེར་ཁྱེད་རང་ཚོ་ག་རེ་གསུངས་འདུག་བུམ་པ་སོ་སོ་བ་མ་ཡིན་པ་ཨ་ནི། བུམ་པ་གཞན་དང་མ་འདྲེས་པ་ཨ་ནི། བུམ་འཛིན་མངོན་སུམ་ལ། བུམ་པ་རང་མཚན་གཞན་དང་མ་འདྲེས་པ་སྣང་བ་རེད་བ། རང་མཚན་གཞན་དང་མ་འདྲེས་ཡིན་ས། རང་མ་ཡིན་གཞན་དང་མ་འདྲེས་པ་སྣང་བ། གཞན་དང་སོ་སོ་བ་མ་ཡིན་པ་སྣང་བ། གཞན་དང་སོ་སོ་བ་ཡིན་པ་སྣང་བ། ཨ་ནི་གཞན་དང་མ་འདྲེས་པ་སྣང་སྟེ། གཞན་དང་ཁ་ཁ་ཡིན་པ་སྣང་བ་མ་ཟད་གཞན་དང་མ་འདྲེས་པ་ཟེར་ཏེ། ཨ་ནི་དེ་གཞན་དང་མ་འདྲེས་པ་སྣང་ཟེར་དུས་སྐོར་ལ་གཞན་གྱི་ངོ་བོ་མ་ཡིན་པ་སྣང་བ་རེད། བུམ་པའི་ལྡོག་པ་རྟག་པ་ཡིན་ཟེར་ཏེ་བསམ་བློ་གཏོང་ཡ་ཟེར་ཆེད་མི་འདུག་བ། དེ་ཁྲག་པོ་རེ་ཤ་དུ་མི་འདུག་བསམ་བློ་འདི་ནི་གཏོང་ན་དེ་འདྲ་ཅིག་རེད་བསམ་བསམ་འདྲ་མི་ཅིག་བློ་ལ་རྙེད་ཡ་ཟེར་ཆེད་དེ་ཀ་མི་འདུག་བུམ་པའི་ལྡོག་པ་རྟག་པ་ཡིན་ཟེར་ཁ་ཅིག་ སྐབས་འདིར་ག་རེ་བཤད་དགོས་ཟེར་ན། ད་སྤྱི་དང་གཞི་མཐུན་གྱི་རྣམ་གཞག་དེ་གཅིག་བཤད་དགོས་པ། སྤྱི་དང་གཞི་མཐུན་གྱི་རྣམ་གཞག་དེ་གཅིག་བཤད། དེ་ནས་དེ་ཙམ་ཞིག་མ་ཡིན་པར་ཡུལ་རང་མཚན་རྟོགས་པའི་ཡུལ་ཅན་ཡིན་པ་དེ། དངོས་པོ་ལ་བརྒྱུད་ནས་བསྟན་པ་ཡིན་ཙང་རང་མཚན་རྟོགས་པའི་ཡུལ་ཅན་ཡིན་པ་དེ་གཅིག་བཤད། ཤིང་འཛིན་རྟོག་པ་ལ། ཤིང་འཛིན་རྟོག་པ་ལ་ཤིང་གི་སྤྱི་དོན་གཞན་གྱི་དབང་གིས་ཤིང་ལ་འཇུག་པ་མ་ཡིན་ན་ཤིང་འཛིན་རྟོག་པ་གཟུང་དོན་མེད་པ་ཅིག་ཡིན་དགོས་རེད། དེས་ན་ཤིང་འཛིན་རྟོག་པ་བརྒྱུད་མེད་དུ་ཐལ་བའི་ཐལ་བ་དེ་འཕངས་བྱས་ནས་དེ་ཐལ་བ་གི་འབྲས་བུ་ག་ས་ལན་བརྒྱབ་པ་དེ་ལ་ད་དེ་ཚུར་དྲངས་ཏེ་ལན་བརྒྱབ་བྱས་ནས་ཤིང་འཛིན་རྟོག་པ་དེ་ནི་ཤིང་ལ་བརྒྱུད་ནས་བསྟན་པ། ཤིང་གསལ་རང་མཚན་པ་རྫས་ཐ་དད་པ་ལ་བརྒྱུད་ནས་བསྟན་པ་ཡིན་ཟེར། དེ་གཅིག་བཤད། ནས་དེ་དུ་མ་ཟད་ཀྱི་ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པའི་ལོག་པར་སྣང་བ་དེ་དང་། ནས་ག་རེ་ཟེར་དགོས་ན། ལོག་པར་སྣང་བ་དེ། ནས་ཤིང་འཛིན་རྟོག་པས། ཤིང་འཛིན་རྟོག་པ་ཁོ་རང་རང་གི་རྫས་མ་ཡིན་ཀྱང་དེའི་ངོ་བོ་ཡིན་པ་དང་། ནི་ཤིང་གསལ་ན་ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལས་ལོག་པར་སྣང་བ་ཡིན་དགོས་ཟེར་ཏེ་འོ་དེ་ཅི་དྲངས་ཏེ་གོང་ཀ་དེ་ནི་ཤེས་དགོས་རེད་པ། ད་ཤིང་མ་ཡིན་ལས་ལོག་པར་སྣང་བ་ཟེར་ཏེ་དེ་སྤྱི་ལ་བཞག་ནས་བྱེ་བྲག་གོང་ཀ་ནི་ཤིང་གི་གསལ་བ་ག་འདྲ་ཞིག་ནས་ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལས་ལོག་པར་སྣང་བ་དེ་ཡིན་ཙང་དེ་ཕྱི་རོལ་གྱི་སྤྱི་ལ་རྗེས་སུ་འགྲོ་བའི་ཕྱི་རོལ་གྱི་ཤིང་གསལ་རྣམས་ལ་རྗེས་སུ་འགྲོ་བའི་སྤྱི་ཡང་ཡིན། ནང་ཤེས་པའི་བདག་ཉིད་དུ་ཡང་གྲུབ། དེ་གཉིས་ཀ་ཁས་ལེན་པ་དེ་རེད་པ། ད་ལྟ་ཁ་ཅིག་དེ་གི་ཕྱི་རོལ་གྱི་རྗེས་སུ་འགྲོ་བའི། ཕྱི་རོལ་གྱི་ནི་ཤིང་གསལ་རྣམས་ལ་རྗེས་སུ་འགྲོ་བའི་གི་སྤྱི་ཡིན་ན་ནི་ནང་ཤེས་པའི་རྫས་ཡིན་པ་དང་འགལ་གྱི་འདུག་ནང་ཤེས་པའི་གི་རྫས་ཡིན་ན་ཕྱི་རོལ་གྱི་སྤྱི་ལ་རྗེས་སུ་མི་འགྲོ་བ་ཞིག་དགོས་ཀྱི་རེད་ཟེར་ནས་དེ་འགལ་བ་གཏོང་ཞིང་དེ་འགལ་གྱི་མ་རེད། ངོ་བོ་བསྟན་པ་དེ་ནི་ཤེས་པའི་རྫས་སུ་བསྟན་པ་མ་རེད། ཤེས་པའི་ངོ་བོ་བསྟན་པ་རེད། ཨ་དེ་གཅིག་བཤད། ཨ་ནི་སྤྱི་དང་གཞི་མཐུན་གྱི་ཐ་སྙད་དེ་གཅིག་བཤད་དུས་སྐབས་ལ། ཨ་ནི་ཕྱི་རོལ་གྱི་ཤིང་གསལ་རྫས་ཐ་དད་པ་ཚང་མ་ཐམས་ཅད་གང་ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལས་ལོག་པར་སྣང་བ་དེ་ཡིན་ཟེར་བ་རེད། ལོག་པར་སྣང་བ་དེ་དེ། ཨ་ནི་སྤྱི་ལ་བཞག་ནས་དེ་ཤིང་གསལ་ཚང་མ་ཐམས་ཅད་ལ་རྗེས་སུ་འགྲོ་བ་རེད། རྗེས་སུ་འགྲོ་བ་དེ་ཡང་ཤིང་འཛིན་རྟོག་པ་ལ་ཨ་ནི་སྣང་གི་རེད། སྣང་ཚུལ་དེ་ལ་མི་འདྲ། ཨ་ནི་སྣང་ཚུལ་གཉིས་ཡོད་པའི་ནང་ནས་ནི་ག་རེ་སྣང་བ་རེད་ཟེར་ན། ཤིང་གསལ་ནང་ཕན་ཚུན་རྗེས་སུ་འགྲོ་བ་ཅིག་སྣང་གི་རེད། ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལས་ལོག་པར་སྣང་བ་དེ་ཤིང་གསལ་རྫས་ཐ་དད་པ་མཐའ་དག་ལ་རྗེས་སུ་འགྲོ་བ་ཅིག་སྣང་དུས་སྐབས་ལ་ཤིང་གསལ་ནང་ཕན་ཚུན་ནི་རྗེས་སུ་འགྲོ་བ་ཅིག་སྣང་གི་རེད། ཤིང་འཛིན་རྟོག་པ་དེ། དེ་ཡིན་ཙང་ཤིང་གསལ་རྫས་ཐ་དད་པ་གང་ག་ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལས་ལོག་པར་སྣང་བ་དེ་རེད་ཟེར་དུས་སྐབས་ལ་ཤིང་གསལ་རྫས་ཐ་དད་པ་གང་འདྲ་ཅིག་ངོས་འཛིན་བྱས་པ་ཡིན་ན་དེ་ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལས་ལོག་པར་སྣང་བ་དེ་ཡིན་པས་ཁྱབ་ཟེར། འོ་དེ་སུ་ཅི་ལོག་གོ་ར་བ། ད་ཤིང་འཛིན་རྟོག་པ་དེ་ནི་བརྒྱུད་མེད་དུ་འབྱུང་བ་མ་ཡིན་ཏེ། ཤིང་གསལ་རྫས་ཐ་དད་པ་དེ་དག་ལ་བརྒྱུད་ནས་བསྟན་པ་རེད། ཤིང་གསལ་རྫས་ཐ་དད་པ་དེ་དག་དེ་བརྒྱུད་པའི་ས་བོན་ཡིན། ཤིང་འཛིན་རྟོག་པ་དེ་ཡི་བརྒྱུད་པའི་ས་བོན་ཡིན་ཟེར་ཏེ་དངོས་སུ་མ་བསྟན་པ་ཡིན། དངོས་སུ་མ་བསྟན་ཀྱང་བརྒྱུད་པའི་ས་བོན་ཡིན་ཟེར། དེ་ལས་འཕྲོས་ཀྱི་ནི་མར་ཡོང་ནས་ནི་སྒྲ་མི་རྟག་རྟོགས་ཀྱི་འཇུག་པ་དེ། སྒྲ་མི་རྟག་རྟོགས་ཀྱི་འཇུག་པ་དང་དུ་ལྡན་ལ་ཡི་མིང་རྟོགས་པའི་འཇུག་པ་གཉིས་པོ་དེ། རང་མཚན་རྟོགས་པའི་ཡུལ་ཅན་ཡིན། དེ་ལ་འཁྲུལ་པ་ཡིན་ཡང་དེ་རྟོགས་པའི་ཡུལ་ཅན་ཡིན་པ་དེ་ག་ས། འཁྲུལ་པ་ཡིན་ཡང་རང་མཚན་རྟོགས་པའི་ཡུལ་ཅན་ཡིན་པ་མི་འགལ་ཟེར་ནས། འོ་དེ་འཁྲུལ་གྱི་ནི་ད་ལྟ་རྩ་བ་དེ་ཚོ་དྲངས་ཏེ་ངོས་བཟུང་བྱས་ཡོང་དུས་ཀོ་ད་རང་མཚན་རྟོགས་པའི་ཡུལ་ཅན་ཟེར་འདི་ཅི་ཞིག་དེ་ནས་ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལས་ལོག་པར་སྣང་བ་དེ་ཤིང་གསལ་རྫས་ཐ་དད་པ་མཐའ་དག་ལ་རྗེས་སུ་འགྲོ་མ་འགྲོ་ཟེར་དེ་ཅི། ད་ནང་བཞིན་ནི་ཤིང་གསལ་རྫས་ཐ་དད་པ་དེ་ཤིང་འཛིན་རྟོག་པའི་བརྒྱུད་པའི་ས་བོན་ཡིན་ཟེར་དུས་ཀོ་ལ་ཤིང་འཛིན་རྟོག་པའི་རྒྱུན་རྒྱུ་ཡིན་ཟེར་བ། ད་ཤིང་འཛིན་རྟོག་པ་དེ་ཤིང་གསལ་རྫས་ཐ་དད་པ་ལ་བརྟེན། དེ་ལ་དངོས་སུ་མ་བརྟེན་ཀྱང་དེ་ལ་བརྟེན་ཟེར་བ། ཤིང་འཛིན་རྟོག་པ་དེ་ཤིང་གསལ་རྫས་ཐ་དད་པ་དེ་དག་ལ་ཨ་བརྟེན། དེའི་འབྲས་བུ་ཡིན་ཟེར་བ་དང་། ཁོ་བརྒྱུད་ནས་བརྟེན་པའི་འབྲས་བུ་ཡིན་ཟེར་བ། བརྟེན་ཟེར་བ། བརྟེན་ཟེར་བ། དེ་ཡིན་ཙང་ད་རྒྱུད་ཀྱི་འབྲས་བུ་རེད་བ། ད་ཤིང་འཛིན་རྟོག་པ་ཡོད་ན་ཤིང་གསལ་ཡོད་པས་ཁྱབ། མ་ཁྱབ། ཁྱད་གཞི་གསུམ་ཡོད། རྟོག་པ་དེ་ད་ཤིང་འཛིན་རྟོག་པ་གསུམ་གྱི་ཤིང་ཉིད་འདི་ཤིང་གི་ཤིང་འཛིན་རྟོག་པ། ཤིང་གི་དོན་སྤྱི་དང་ཤིང་གཉིས་པོ་དེ། གང་ཕྱིར་མ་ཤེས་རྟོག་པ་ཡིན་ས་བཞག་པ་དེ་ཤིང་གི་དོན་སྤྱི་དང་ཤིང་གཉིས་པོ་དེ་གཅིག་ཏུ་འདྲེས་སྣང་དགོས། དེ་མ་སྣང་མཁན་གྱི་ཤིང་འཛིན་རྟོག་པ་ཡོང་བ་རེད། འདི་ནི་སྣང་བ། ཤིང་འཛིན་རྟོག་པ་ཡིད་ཅན་གཅིག་དང་ཤིང་གི་དོན་སྤྱི་སྣང་བ། ཤིང་གི་དོན་སྤྱི་སྣང་བ། ཤིང་གི་དོན་སྤྱི་དང་ཤིང་གཉིས་པོ་དེ་འདྲེས་ནས་ཨ་ན། ཤིང་འཛིན་རྟོག་པ། ཤིང་འཛིན་རྟོག་པ་ལ་རྟོག་པ་དོན་མི་མཐུན་གྱི་ཅིག་ཤིང་འཛིན་དབང་པོ་མངོན་སུམ་གྱིས་དྲངས་པའི་ཤིང་འཛིན་རྟོག་པ་དེ་ལ་རྟོག་པ་དོན་མི་མཐུན་གྱི་ཅིག་ཤིང་འཛིན་རྟོག་པ་ཟེར་འདི་ཤིང་འཛིན་པའི་རྟོག་པ་དེ་ཟེར་གྱི་མེད། ཤིང་མ་ཡིན་པ་ཞིག་ཤིང་དུ་འཛིན་སོང་ན་ཤིང་འཛིན་རྟོག་པ་མ་ཡིན་པའི་ཕྱིར་ཏེ། མངོན་སུམ་གྱིས་མཐོང་མི་ཐུབ་པའི་རྟོག་པ་དེ་ལ། ཤིང་ལ་རྗེས་སུ་འཛིན། འོ་དེ་ཡིན་ན་ནི་ཤིང་དུ། དེ་ཡོད་ན་ཤིང་ཡོད་པས་ཁྱབ་ཀྱི་རེད་པ། དེ་ཡིན་ཙང་ནི་རང་ཉིད་ཤིང་ཡུལ་དུ་བྱེད་མཁན་གྱི། ཤིང་ཁོ་རང་རང་ཤིང་རང་མཚན་ཁོ་རང་རང་ཡུལ་དུ་བྱེད་མཁན་གྱི་ཤིང་འཛིན་རྟོག་པ་དེ་ལ་ཤིང་འཛིན་རྟོག་པ་དོན་མཐུན་ངང་དུ་མེད་པའི་ཕྱིར་ཏེ། དེ་ཡོད་མ་རེད་པ། དེ་ཡོད་སོང་ན་ཤིང་ཡོད་པས་ཁྱབ་རེད། ཁྱབ་རེད། ཁྱབ་པ་ཡིན་ཙང་ནི། ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལས་ལོག་པར་སྣང་བ་དེ་ཡོད་སོང་ན་ཤིང་ཡོད་པས་ཁྱབ། ཤིང་གི་དོན་སྤྱི་དེ། ཤིང་གི་དོན་སྤྱི་དེ་རེད་པ་དེ། ཡང་སྣང་བ་དེ་གང་ལ་ཡོད་པ་དེ་ཉིད་གཞི་དེར་ཤིང་ཡོད་དགོས་པས། འགའ་ཡང་ཤིང་གིས་ཕོག་པ་མི་བཟོད་པར་འགྱུར་རོ་ཟེར་ཐལ་བ་དེ་འཕངས་ས་མེད་ཨ། དེ་ཤིང་འཛིན་རྟོག་མ་རེད། འདུ་ཤེས་དེ་འཛིན་རྟོག་པ་རེད། འདུ་ཤེས་དེ་འཛིན་དགོས་མ་རེད། ཤིང་འཛིན་རྟོག་པ་དེ་ཤིང་མེད་པའི་ས་ཕྱོགས་ནང་ལ་ཤིང་འཛིན་རྟོག་པ་ཡོད་པས། ཤིང་འཛིན་དབང་པོ་མངོན་སུམ་གྱིས་དྲངས་པའི་ཤིང་འཛིན་རྟོག་པ་ཡོད་པས། དེ་ཧ་མ་ཤེས་ཀྱིས་མཐོང་མྱོང་ས་སོང་ན་ཨ་ནི་རྒྱུ་མ་ཤིང་དྲན་པའི་དྲན་པ་དེ་ཡིན་པས། འོ་དེ་འདྲ་བ་དེ། དེ་འདྲ་བ་དེ་ཤིང་མེད་པའི་ས་ཕྱོགས་ནང་ལ་དེ་ཀུན་ལ་ཡོད་པས། ཡོད་རེད། དེ་ས་དེ་འདྲ་ཡང་ནི་ཤིང་འཛིན་རྟོག་པ་ཡོད་སོང་ན་ཤིང་ཡོད་མ་ཆོག་འོ་ད་ཤིང་འཛིན་རྟོག་པ་དེ་ཤིང་གི་འབྲས་བུ་མ་ཡིན་པ་དང་། ཨ་ནི་གཞི་དེ་ནི་ཁྱབ་མི་དགོས་པ་དང་འབྲས་བུ་ཡིན་པ་དེ་ལ། འབྲས་བུ་ཟེར་དེ་གཞི་གཅིག་ལ་མ་བརྩིས་ན་དུས་ལ་ནི་ཁྱབ་དགོས་མ་རེད་པ། ཨ་ནི་འབྲས་བུ་དེ་ཡོད་ན་རྒྱུ་ཡོད་པས་ཁྱབ་ཟེར་དེ་གཞི་ལ་བརྩི་དགོས་རེད། དུས་ལ་བརྩི་དགོས་རེད། ག་རེ་ལ་བརྩི་དགོས་རེད། སྤྱིར་བཏང་ནས་གང་ལས་མ་འཇགས་ཞིག་བརྩི་དགོས་རེད། དུ་བ་ཡོད་ན་མེ་ཡོད་པས་ཁྱབ་ཟེར་དེ་གཞི་གཅིག་ལ་བརྩི་དགོས་མ་རེད། གཞི་དེ་ན་དུ་བ་ཡོད་ན་གཞི་དེ་ན་མེ་ཡོད་པས་ཁྱབ་ཟེར་དགོས་མ་རེད། དེ་མ་གཏོགས་དུས་ལ་ཁྱབ་དགོས་མ་རེད་པ། དེ་ཟེར་ན་བདག་གི་དོན་སྤྱི་བ། དོན་སྤྱི། དོན་སྤྱི་དེ་ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལས་ལོག་པར་སྣང་བ་དེ་ཡོད་ན་ནི་ཤིང་ཡོད་དགོས་ཀྱི་མ་རེད་ཟེར་ནས་གོང་དུ་བཤད་ཚར་བ། དེ་མི་དགོས་པ་དེ་ག་རེ་རེད་ཟེར་ན་ཨ་ནི་ཤིང་འཛིན་རྟོག་པ་ག་པ་ཡིན་ན་སྐྱེ་ཆོག་གི་རེད་ཟེར་དགོས་རེད། ག་པ་ཡིན་ན་སྐྱེ་ཆོག་གི་རེད། དེ་སྐྱེ་ཆོག་གི་ཡོད་ཟེར་ན་ཨ་ནི་ཤིང་འཛིན་རྟོག་པ་ཡོད་ས་གང་ག་ན་ཤིང་ཡོད་དགོས་ཀྱི་ཡོད་ན་ནི་ཨ་ནི་འགའ་ཡང་ཤིང་གིས་ཕོག་པ་མི་བཟོད་པར་འགྱུར་རོ་ཟེར་དགོས་མ་རེད། ཤིང་གི་སྤྱི་འཛིན་མ་འཁྲུལ་བར་འགྱུར་ལ། དེ་ལྟར་ན་ཤིང་མ་ཡིན་ལས་ལོག་པར་སྣང་བ་དེ་ཤིང་དུ་ཐལ། རང་འཛིན་མ་འཁྲུལ་བ་ལ་ཤིང་མ་ཡིན་པ་ལས་ལོག་པར་སྣང་བའི་ཕྱིར། ཤིང་འཛིན་རྟོག་པ་ཤིང་གི་འབྲས་བུ་ཡིན་ཟེར་ནས་ད་ལྟ་གཞུང་ད་ག་རང་བསྟན་གྱི་འདུག་ཤིང་འཛིན་རྫས་ཐ་དད་པ་དེ་ཚོ་ཤིང་འཛིན་རྟོག་པའི་བརྒྱུད་པའི་ས་བོན་ཡིན་པས་དེ་ནི་བརྒྱུད་ནས་ཕན་འདོགས་པའི་ཕྱིར། ད་ལྟ་དེ་རེད་བ། ཤིང་འཛིན་རྟོག་པ་ཡོད་ན་ཤིང་ཡོད་པས་ཁྱབ་ཟེར་བ་དང་། ཤིང་འཛིན་རྟོག་པ་ཡོད་པས་ཁྱབ་ཟེར་ན་ཤིང་གི་དོན་སྤྱི་ཡིན་ན་ཤིང་ཡོད་པས་མ་ཁྱབ་ཟེར་ཏེ། ཟེར་དགོས་དེ་མི་འདུག་ཁོ་གཉིས་གཅིག་པ་རེད་ཟེར། ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལས་ལོག་པར་སྣང་བ་དེ་ཤིང་འཛིན་རྟོག་པ་ཁོ་གཉིས་གཅིག་ཏུ་འདྲེས་ནས་སྣང་དུ་ཡོད་ཟེར་ཙང་། ཨ་ནི་ཤིང་འཛིན་རྟོག་པ་གང་ལ་ཡོད་པ་དེ། སྣང་བ་དེ་ཡོད་ཟེར། སྣང་བ་དེ་ཡོད་ཟེར་ན་ཨ་ནི་ཤིང་ཁོ་རང་རང་ཡོད་རེད། དེ་ཡོད་པ་ཡིན་ན་འགའ་ཡང་ཤིང་གིས་མི་ཕོག་པར་འགྱུར། འོ་དེ་ཟེར་གོ། དེ་སྒྲུབ་པ་ཡིན་ན་ཤིང་འཛིན་རྟོག་པ་ཤིང་ལས་སྐྱེས་པ་དེ་འགྲུབ་ཐུབ་ཡ་མི་འདུག་དེ་མ་ཟད་ཨ་ནི་ཤིང་ཡིན་ཟེར་ན་ཤིང་འཛིན་རྟོག་པ་ལ་སྣང་བས་ཁྱབ་ཀྱི་རེད། ཤིང་ཡིན་ན། ཤིང་ཡིན་ན་ཤིང་འཛིན་རྟོག་པ་ལ་སྣང་བས་ཁྱབ། ཤིང་འཛིན་རྟོག་པ་དེ་ཆོས་ཅན། ཤ་པ་དང་ཤུག་པ་དེ་འདྲ་སྣང་བ་དང་། ཙན་དན་སྣང་བ་དང་། ཤིང་འཛིན་རྟོག་པ་དེ་ཆོས་ཅན། རང་ཉིད་ནི་རྟོག་པ་མི་གཅིག་པ་མ་ཡིན་པ་དང་། རྟོག་པ་མི་གཅིག་པ་མ་ཡིན། རྟོག་པ་མི་གཅིག་པ་མ་ཡིན། རྟོག་པ་མི། འོ་ན་ཤིང་འཛིན་རྟོག་པ་དེ་ཆོས་ཅན། རྟོག་པ་གཅིག་མ་ཡིན་པ་དང་། རྟོག་པ་གཅིག་འོ་ན། རྟོག་པ་མི་གཅིག་པ་ཟེར་མཁན་དེ་ག་འདྲ་ཅིག་ལ་ཟེར་བ། རྟོག་པ་མི་གཅིག་པ་ནི་ཧྲག་པ། ང་ཚོ་སྙིང་རྗེ་ཆེན་པོ་དེ་ཤེས་པ་ག་ས་རྟོག་པ་མི་གཅིག་པ་ཡིན་པའི་ཕྱིར་ཟེར་བ་ལ། དེ་མི་གཅིག་པ་ཡིན་དགོས་ག་རེ། སྤྱིར་བཏང་ནས་ཁོ་མི་གཅིག་པ་ཡིན་དགོས་ཡོད་དེ། རྟོག་པ་མི་གཅིག་པ་ཟེར་ཏེ་ཧྲག་པ་རྟོགས་པའི་རྟོག་པ། ཨོ་ཤ་པ་རྟོགས་པའི་རྟོག་པ་དེ་ཆོས་ཅན། མི་གཅིག་པ་ཡིན་པ་དང་། ཨོ་ཤ་པ་རྟོགས་པའི་རྟོག་པ་དེ་ཡིས་ཤ་པའི་སེལ་བ་མཐའ་དག་མི་སྣང་བ་དང་། ཤ་པའི་སེལ་བ་མཐའ་དག་སྣང་། ཨོ་ད་ཤ་པའི་སེལ་བ་མཐའ་དག་སྣང་ན་ཡང་ཁོ་མི་གཅིག་པ་བཞག་ན་འགྲིག་པ་དང་། ད་ནི་ཤིང་འཛིན་རྟོག་པ་ཆོས་ཅན། མི་གཅིག་པ་ཡིན་པ་དང་ཤིང་གི་སེལ་བ་མཐའ་དག་སྣང་བ་ལ་མི་གཅིག་པ་ལ་མི་གནོད་པའི་ཕྱིར། ག་རེ་ཡིན་ན། ཤིང་གི་གསལ་བ་ཏག་ཏག་སྣང་བའི་རྒྱུ་མཚན་གྱིས་ཁོ་མི་སྐྱེ་བ་མ་ཡིན་པ་བཞག་བདེན་གཅིག་མ་སྣང་། ཤིང་གཞན་དག་གི་བདེན་གཅིག་མ་སྣང་བ། ཞགས་པའི་བདེན་གཅིག་སྣང་ན། དེ་ཡིན་ན་ད་རུང་ཞགས་པ་འཛིན་པའི་རྟོག་པ་དེ་ནི། ཤར་གྱི་ཞགས་པའི་དོན་སྤྱི་སྣང་སོང་ན་ནུབ་ཀྱི་ཞགས་པའི་དོན་སྤྱི་མི་སྣང་དགོས་ཀྱི་རེད། ཤར་གྱི་ཞགས་པའི་དོན་སྤྱི་སྣང་ན་ནུབ་ཀྱི་ཞགས་པའི་དོན་སྤྱི་སྣང་ཆོག་དང་། ཞགས་པའི་དོན་སྤྱི་སྣང་བ། ཞགས་པའི་སྤྱི་སྣང་སོང་ན་ཞགས་པའི་དོན་སྤྱི་ཚང་མ་ཐམས་ཅད་སྣང་ཆོག་དང་། ཞགས་པའི་དོན་སྤྱི་སྣང་བའི་དོན་སྤྱི་གཟུགས་རིས་ཚང་བ་ཡིན་ཏེ། དེ་ནི་ཤིང་གི་གཟུགས་རིས་ཚང་བའི་ཕྱིར། ཤིང་འཛིན་རྟོག་པ་ལ་སྣང་དུས་ཀྱི་ཤིང་ཚང་མ་ཐམས་ཅད་ཤིང་གི་རིགས་གཅིག་ཏུ་རྟོགས་པ་ཡིན། ཞགས་ཞགས་གཉིས་ཀྱི་དོན་སྤྱི་མི་འདྲ་ཡིན། ཞགས་ཞགས་གཉིས་དོན་སྤྱི་མི་འདྲ་ན་ཞགས་པའི་ནང་ནས་ནི་དོན་སྤྱི་མི་འདྲ་མང་པོ་ཡོད། ཞགས་པ་ལ་ཡང་ཞགས་པ་མི་འདྲ་དོན་སྤྱི་ཡོད་རེད། ཞགས་པ་ཡིན་ན་དོན་སྤྱི་འདྲ་བའི་ཆ་དང་། ཞགས་པའི་དོན་སྤྱི་མི་འདྲ། ཞགས་པའི་དོན་སྤྱི་མི་འདྲ་ཡིན་ན་ཤིང་གི་དོན་སྤྱི་མི་འདྲ། བློ་གོང་དུ་ཚང་། ཤིང་འཛིན་རྟོག་པ་དེ་ནི་མི་རྟག་པ་འཛིན་པའི་རྟོག་པ་ལ་ཤིང་སྣང་བ། མི་རྟག་པ་འཛིན་པའི་རྟོག་པ། མི་རྟག་པ་འཛིན་པའི་རྟོག་པ་ལ། ཤིང་འཛིན་རྟོག་པ་ལ་ཤིང་སྣང་ཐབས་སྣང་ཟེར་དུས་ཁོ་ལ་མི་རྟག་པ་འཛིན་པའི་རྟོག་པ་ལ་ཤིང་སྣང་དགོས་རེད་ཅེས་པ་རེད། སྣང་། སྣང་ཡོད། མི་རྟག་པ་འཛིན་པའི་རྟོག་པ་ལ་མི་རྟག་པ་ཐ་དད་སྣང་། མི་རྟག་པ་ཡིན་ན་མི་རྟག་པ་འཛིན་པའི་རྟོག་པ་ལ་སྣང་། མི་རྟག་པ་འཛིན་པའི་རྟོག་པ་ལ་བུམ་པ་སྣང་བ་རེད། བུམ་པའི་དོན་སྤྱི་སྣང་བ་རེད། མི་རྟག་པ་འཛིན་པའི་རྟོག་པ་ལ། རྟོག་པ་དོན་སྤྱི་དང་བུམ་པའི་དོན་སྤྱི་དང་། བུམ་པའི་དོན་སྤྱི་སྣང་བ། འོ་ན་སྣང་ཟེར་དེ་ག་རེ་སྣང་བ་རེད། དོན་སྤྱི་སྣང་བ་མ་རེད་ན་ཁོ་བུམ་པ་ཁོ་རང་རྒྱན་ཆ་དུ་སྣང་བ་རེད། དོན་སྤྱི་དང་མ་འདྲེས་ཀྱི་སྣང་བ་རེད། འོ་ན་སྣང་དེ་ཁོ་ལ་རྟོག་པ་ལ་སྣང་ཟེར་དེ་དོན་སྤྱི་དང་འདྲེས་དགོས་ནི་སྣང་ཟེར་གྱི་མ་གཏོགས་མེད་པས། བུམ་པ་མི་རྟག་པའི་དོན་སྤྱི་དང་འདྲེས་དགོས་ནི་བུམ་པ་ལ། དོན་སྤྱི་དང་མ་འདྲེས་དགོས་ནི་སྣང་ཚུལ་མེད་ཀྱི། མེད་ཡིན་ཙང་བུམ་པ་སྣང་བྱེད་ཀྱི་དེ་རྟོག་པ་དེ་ལ་བུམ་པའི་དོན་སྤྱི་སྣང་དགོས་ཀྱི། འོ་ན། བུམ་པའི་དོན་སྤྱི་དང་མ་འདྲེས་རྟོག་པ་ལ་བུམ་པའི་སྣང་ཚུལ་ཡོད་རེད། ཁོ་ལ་བུམ་པའི་དོན་སྤྱི་དང་མི་རྟག་པའི་དོན་སྤྱི། མི་རྟག་པའི་དོན་སྤྱི། མི་རྟག་པའི་དོན་སྤྱི་སྣང་བ་དེ་ཕྱིར་ན། ཡང་ཁོ་ལ་བུམ་པའི་དོན་སྤྱི་མ་སྣང་ནས་མི་འདུག་བུམ་པ་མི་རྟག་པའི་དོན་སྤྱི་ཟེར་ཡོང་། དེ་ཚོ་འདི་གི་ནང་ཡོད་པའི་དོན་སྤྱི་མི་ཡོང་། ག་འདུག་ཟེར། མི་རྟག་པའི་དོན་སྤྱི་སྣང་ཚུལ་ཟེར་ན། བུམ་པ་མི་རྟག་པ་དེ་རྟོག་པ་ཅིག་ཡོད། དེ་ལ་བུམ་པ་སྣང་དེ་ག་རེ་ཟེར་ན་བུམ་པ་མི་དོན་སྤྱི་དང་འདྲེས་དགོས་ན། བུམ་པ་མི་རྟག་པ་སྣང་ན་བུམ་པ་སྣང་དགོས་རེད་རྟོག་པ་ལ། རྟོག་པ་སྒྲུབ་རྒྱུ་ཡིན་པ་དང་། དེ་དུས་འཛིན་བྱེད་པའི་ཕྱིར་ད་ལྟ་སྣང་དགོས་པ་དང་། བུམ་པ་མི་རྟག་པ་དེ་རྟོག་མི་རྟག་པ་རྟོགས་ན་མི་རྟག་པ་ཐ་དད་རྟོགས་པའི་ཆ་ཡོད། ག་རེ་བཞག་དགོས་ད་མི་རྟག་པ་རྟོགས་ལ་མི་རྟག་པ་རྟོགས་ཐ་དད་མ་རྟོགས་ཀྱི། མི་རྟག་པ་རྟོགས་ཐུབ་པའི་ཆ། བུམ་པ་མི་རྟག་པ་རྟོགས་པའི་བློ་དེ་ཆོས་ཅན། མི་རྟག་པ་རྟོགས་བློ་ཨེ་ཡིན། བློ་དེ། མི་རྟག་པ་རྟོགས་པའི་བློ་ཡིན་པ་དང་། མི་རྟག་པ་ནི་དོན་སྤྱི་ཨ་སྣང་ཁོ་ལ། བུམ་པ་མི་རྟག་མི་རྟག་པའི། མི་རྟག་པའི་དོན་སྤྱི་སྣང་རེད་བ། མི་རྟག་པ་མ་ཡིན་པ་ལས་ལོག་པ་སྣང་བ་དེ་ཨ་སྣང་། སྣང་རེད་བ། ད་བུམ་པ་དེ་བུམ་པ་མི་རྟག་པ་མ་ཡིན་པ་ལས་ལོག་པ་སྣང་བ་དེ་ཨ་སྣང་། བུམ་པ་དེ་མི་རྟག་པ་མ་ཡིན་པ་ལོག་པ་ཨ་སྣང་། དེ་ན། ཨོ་ད་བུམ་པ་སྣང་བ་དང་། སྣང་བ། ད་མི་རྟག་པ་རྟོགས་པའི་བློ་ཡིན་ལ་བུམ་པ་མ་རྟོགས་ཀྱི་དེ་མི་བཞག་པ་དང་། བུམ་པ་མ་རྟོགས་ཀྱང་། མི་རྟག་པ་རྟོགས་པའི་བློ་ཡིན་ན་ཨ་ནི་བུམ་པ་སྣང་བའི་ཆ་དང་། མི་རྟག་པ་རྟོགས་པའི་རྟོག་པ་ཡིན་ན། ཨོ་ད་ལྟ་དེ་མི་བཞག་པ་དང་། ག་རེ་བྱ། ཨོ་ག་རེ་བྱ། ཀ་བ་མི་རྟག་པ་རྟོགས་པའི་བློ། ཨོ་ཀ་བ་མི་རྟག་པ་རྟོགས་པའི་བློ་དེ་ཆོས་ཅན། བུམ་པ་མི་རྟག་པ་མ་སྣང་བ་དང་། མི་རྟག་པ་མ་ཡིན་པ་ལས་ལོག་པ་མ་སྣང་བ་དང་། ཀ་བ་དེ་བུམ་པ་མ་ཡིན་པ་ལས་ལོག་མི་རྟག་པ་མ་ཡིན་པ་ལས་ལོག་པ་མ་སྣང་བ་དང་། སྣང་ས་མ་སྣང་། མི་རྟག་པ་མ་ཡིན་པ་ལས་ལོག་པ་མ་སྣང་བ་དང་། མི་རྟག་པ་མ་ཡིན་པ་ལས་ལོག་པ་སྣང་དུས་ཁོ་ལ་མི་རྟག་པའི་གསལ་བ་མཐའ་དག་དང་ཨ་ནི་མི་རྟག་པ་མ་ཡིན་པ་ལས་ལོག་པ་དེ་སྣང་མི་དགོས་པ་དང་། དེ་མི་དགོས་ན་ཤིང་སྣང་བ་དེ་ཡིན་ན་ཤིང་གི་དོན་སྤྱི་དེ་ཤིང་གསལ་ཐམས་ཅད་དུ་འདྲེས་སྣང་མི་དགོས་པ་དང་། མི་དགོས་ད་ལྟ་རྒྱས་མི་དགོས། ཨ་ནི་ཤིང་མ་ཡིན་པ་ལས་ལོག་པ་སྣང་བ་དེ་ཆོས་ཅན། ཤིང་གསལ་ཐམས་ཅད་ལ་རྗེས་སུ་འགྲོ་བ་དེ་མི་སྣང་བ་དང་། ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལས་ལོག་པ་སྣང་བ་དེ་ཡིན་ན་ཤིང་གསལ་ཐམས་ཅད་ལ་རྗེས་སུ་འགྲོ་བ་དག་མི་སྣང་བ་དང་། དེ་ཤིང་འཛིན་རྟོག་པ་རང་འདོད་དང་། ཨོ་ད་ཤིང་འཛིན་རྟོག་པ་ལ་ཤིང་སྣང་སོང་ན་ཤིང་གསལ་ཐམས་ཅད་ལ་རྗེས་སུ་འགྲོ་བའི་སྣང་མ་ཆགས་ན། ཤིང་མ་ཡིན་པ་ལས་ལོག་པ་སྣང་བྱེད་ཀྱི་དེ་ལ་དེ་སྣང་མི་དགོས་པ་དང་། ད་དེ་ནི་དེ་གོང་ལ་དེ་ཚོ་གོང་རྒྱས་མ་ཡིན། ཨ་ནི་ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་པ་ལས་ལོག་པ་སྣང་བ་དེ་ཤིང་གསལ་ཕན་ཚུན་རྗེས་སུ་འགྲོ་བའི་མ་སྣང་མཁན་ཅིག་ཡོད་པ་དང་། རྟོག་པ་ལ་དེ། ཤིང་གསལ་ཕན་ཚུན་རྗེས་སུ་འགྲོ་དེ་ཁྱེད་ཀྱིས་མ་སྣང་མཁན་ཅིག་ཡོད་པ་དང་། མ་སྣང་མཁན་ཅིག་ཡོད་ཡིན་ན་ནི་རྟགས་མ་དེ་རྟགས་དེ་འགྲོ་ཡས་ཟེར་གྱི་མི་འདུག་ཤིང་འཛིན་རྟོག་པ་ལ་ཤིང་གསལ་རྣམས་ཕན་ཚུན་རྗེས་སུ་མི་འགྲོ་བའི་རྟགས་ལ་བརྟེན་ནས་རྫས་གཅིག་མ་ཡིན་པ་དེ་འགྲོ་དགོས་རེད་པ། དེ་ཤིན་ཏུ་རྟོགས་པ་རང་ལྡོག་དེ་ལ་མ་གཏོགས་སྤྱི་ལྡོག་ནི་འགྲོ་ཡ་མེད་ཨ། འདུས་བྱས་ཡིན་པའི་རྒྱུ་མཚན་དེ། དེ་ཁོ་རང་ཤིང་འཛིན་མངོན་སུམ་གྱི་རྗེས་སུ་འབྲངས་ནས་དེ་ལ་བརྒྱུད་ནས་བསྟན་པ་ཡིན་ཟེར་ཏེ། ཐ་སྙད་དོན་མཐུན་ཡིན་པའི་ཕྱིར་ཟེར། རྒྱུ་མཚན་དེ་བཀོད་བྱས་ནས་ནི་རང་མཚན་ཐོབ་པའི་ཡུལ་ཅན་ཡིན། ད་ཐ་སྙད་འཁྲུལ་པ་ཡིན་ཏེ། ཐ་སྙད་དེ་དག་བྱས་པ་དེ་དག་གང་ག་ནོར་བ་ཡིན་ཟེར་ཟེར་ན། ནོར་བ་དང་ནི་ཐ་སྙད་འཁྲུལ་པ་ཅིག་ཡིན་ཟེར་ན། ད་ཐ་སྙད་འཁྲུལ་པ་ཅིག་ཡིན་ན་ནི་རང་མཚན་མ་ཐོབ་པས་མ་ཁྱབ་སྟེ། སྒྲ་མི་རྟག་རྟོགས་ཀྱི་རྗེས་དཔག་ཚད་མ་དང་། དུ་ལྡན་ལ་ཡང་མེ་རྟོགས་པའི་རྗེས་དཔག་ཚད་མ་ལ་སོགས་པ་དེ་ཚོ་ཡང་རང་མཚན་ཐོབ་པའི་ཡུལ་ཅན་ཡིན་ཀྱང་ཐ་སྙད་འཁྲུལ་པ་ཡིན། དེ་རང་མཚན་ནི་བརྒྱུད་ནས་བསྟན་པ་ཡིན་པའི་ཕྱིར་ཟེར་ཏེ། ད་རང་མཚན་ལ་བརྒྱུད་ནས་བསྟན་ཚུལ་དེ་ག་རེ་རེད་ཟེར་ན། ཁ་སང་ང་ཚོ་དེ། ཁ་སང་དེ་ག་ཡག་པོ་ཅིག་དེ་བྱུང་མ་སོང་། རང་མཚན་ལ་བརྒྱུད་ནས་བསྟན་ཟེར་ཏེ། དུ་ལྡན་ལ་ཡི་མེ་རྟོགས་པའི་རྗེས་དཔག་འདྲ་དེ་ལ་ཆ་བཞག་གི་ཡིན་ན། ད་ཤིང་འཛིན་རྟོག་པ་དེ་ད་ལྟ་ཚོ་བྱ་གི་འདུག་མ། ད་ཤིང་འཛིན་མངོན་སུམ་གྱིས་ཁོ་བར་དུ་ཆོད་པ་ཡིན་ས་དེ། དུ་ལྡན་གྱི་ལ་ཡི་མེ་རྟོགས་པའི་རྗེས་དཔག་ཚད་མ་དེ་ཐོག་མ་ནས། དུ་ལྡན་གྱི་ལ་ཡི་མེ་དེ་ཐོག་མ་ལ་བྱས། དེ་ནས་ལ་ཡི་མེ་དེ་གྲུབ། ལ་ཡི་མེ་དེ་གྲུབ་ནས་ལ་ཡི་དུ་བ་དེ་གྲུབ། ལ་ཡི་དུ་བ་དེ་གྲུབ་པ་ལ་བརྟེན་ནས་ཕྱོགས་ཆོས་འཇལ་བའི་ཚད་མ་དེ་གྲུབ། ཕྱོགས་ཆོས་འཇལ་བའི་ཚད་མ་དེ་ལ་བརྟེན་ནས་ཁྱབ་པ་འཇལ་བའི་ཚད་མ་དེ་གྲུབ། དེ་འདྲའི་ཚུལ་གསུམ་འཇལ་བའི་ཚད་མ་དེ་ལ་བརྟེན་ནས་རྟགས་ཅན་རྗེས་དཔག་དེ་གྲུབ་པ་ཡིན་ཙང་། དུ་ལྡན་གྱི་ལ་ལ་བརྒྱུད་ནས་བསྟན་པ་ཡིན། དེ་ཡིན་ཙང་རང་མཚན་ཐོབ་པའི་ཡུལ་ཅན་ཡིན་ཏེ། དེ་ལ་བརྒྱུད་ནས་བསྟན་པའི་ཐ་སྙད་དོན་མཐུན་ཡིན་པའི་ཕྱིར་ཟེར་ཏེ། ཨོ་ཏོ་སི་ཡིན་ཟེར། རིགས་རྒྱན་ཆེན་མོ་ནང་ཏོ་སི་རེད་ད། དེ་ནས་ག་རེ་ཡིན་ཏེ། ཨོ་པཎ་ཆེན་ཡིག་ཆ་ནང་ལ་ཏོ་སི་འདུག་བརྒྱུད་ནས་བསྟན་པའི་རང་མཚན་ཐོབ་པའི་ཡུལ་ཅན་ཡིན་ཟེར་ཏེ། དུ་ལྡན་གྱི་ལ་ལ་བསྟན་ཡང་དེ་ཏོ་སི་ནས་བསྟན་ཚུལ་དེ་མར་བང་སྒྲིག་འོང་དུས། ཐོག་མ་དུ་ལྡན་གྱི་ལ་ཡི་མེ་དེ་གྲུབ། ལ་ཡི་མེ་དེ་ལ་བརྟེན་ནས་དུ་བ་དེ་བྱུང་། དུ་བ་དེ་ལ་བརྟེན་ནས་ནི་ཕྱོགས་ཆོས་འཇལ་བའི་ཚད་མ་དེ་བྱུང་། ཕྱོགས་ཆོས་འཇལ་བའི་ཚད་མ་དེ་ལ་བརྟེན་ནས་རྟགས་ཅན་རྗེས་དཔག་བྱུང་བ་རེད། དེ་ཡིན་ཙང་ནི་དེ་ལ་བརྟེན་ནས་དེ་ག་ས་དེ་གྲུབ་ཚུལ་དེ་ཏོ་སི་རེད། ད་དེ་བྱུང་ཚུལ་གྱིས་བཤད་པ་དེ་ཏོ་སི་བྱུང་ཚུལ་དེ་བཤད་པ་དེ། བྱུང་ཚུལ་དེ་བཤད་པ་དེ་སྤྱིར་ཤེས་བྱ་གནས་ཚུལ་གྱི་བྱུང་ཚུལ་མ་རེད་པ། ཁོ་གང་ཟག་གི་བློ་ངོ་ལ་བཞག་དགོས་མ་གཏོགས། གང་ཟག་བློ་ངོ་ལ་མ་བཞག་ན་སྤྱིར་ཤེས་བྱ་གནས་ཚུལ་བྱེད་ཀྱི་ནི་དེ་འདྲ་གྲུབ་ཡ་ཡོད་མ་རེད་པ། ད་གང་ཟག་གི་བློ་ངོ་ལ་ཐོག་མ་དུ་ལྡན་གྱི་ལ་ཡི་མེ་འདྲ་དེ་གྲུབ། དེ་ནས་གཞི་ནས་དུ་ལྡན་གྱི་ལ་ཡི་དུ་བ་དེ་གྲུབ། དུ་བ་དེ་ལ་བརྟེན་ནས་དུ་བ་གི་ཕྱོགས་ཆོས་འཇལ་བའི་མངོན་སུམ་ཚད་མ་དེ་གྲུབ། མངོན་སུམ་ཚད་མ་དེ་ལ་བརྟེན་ནས་ནི་རྟགས་ཅན་རྗེས་དཔག་དེ་གྲུབ་པ་ཡིན་ཟེར། དེ་འདྲ་འདྲ་བཟོ་ལྟ་འདྲ་ཞིག་འདུག་པ། སྤྱིར་དངོས་པོ་གནས་ཚུལ་ལ་བྱས་ན་དེ་འདྲ་གྲུབ་མ་རེད་པ། རང་མཚན་ལ་བརྒྱུད་ནས་ཐོབ་པའི་ཡུལ་ཅན་ཡིན་ཟེར་དེ་ཧ་གོ་བྱུང་། ད་ལྟ་དུ་ལྡན་གྱི་ལ་ཡི་མེ་དང་། ནི་ག་ས་ལ་ཡི་མེ་རྟོགས་པའི་རྗེས་དཔག་དང་། སྒྲ་མི་རྟག་པ་རྟོགས་པའི་རྗེས་དཔག་དེ་ཚོ་དོན་གཅིག་གཞན་སེམས་ཐོབ་པའི་ཡུལ་ཅན་ཡིན་ཟེར། རང་མཚན་ཐོབ་པའི་ཡུལ་ཅན་ཡིན་ཟེར། རང་མཚན་ལ་བརྒྱུད་ནས་བསྟན་པའི་ཐ་སྙད་དོན་མཐུན་ཡིན་ཟེར། བརྒྱུད་ནས་བསྟན་ཚུལ་དེ་ཏོ་སི་བཞག་བརྒྱུད་ནས་བསྟན་ཚུལ་དེ། དེའང་གོ་བྱུང་། བརྒྱུད་ནས་བསྟན་པའི་བསྟན་ལུགས་དེ་དེ་བ་ཙ་པ་ལ་བར་དུ་ཆོད་པ་ཞིག་དགོས་རེད་པ། བར་དུ་ཟེར་ནས་རྒྱུ་དེ་ཀུན་ལ་མེ་སྔོན་ལ་གྲུབ། མེ་ལ་བརྟེན་ནས་དུ་བ་སྐྱེས། དུ་བ་ལ་བརྟེན་ནས་ཕྱོགས་ཆོས་འཇལ་བའི་ཚད་མ་དེ་སྐྱེས། དེ་ལ་བརྟེན་ནས་ནི་རྟགས་ཅན་རྗེས་དཔག་བྱུང་། དེ་བྱུང་བའི་གོ་རིམ་དེ་ག་འདྲ་ཅིག་ལ་བཞག་དགོས་རེད། གང་ཟག་དེའི་རྒྱུད་ལ་བཞག་དགོས་རེད། སྤྱིར་བཏང་ནས་ད་ཡོད་མ་ཡོད་ལ་བརྩི་དགོས་རེད། སྤྱིར་བཏང་ནས་ཡོད་མ་ཡོད་བརྩིས་པ་ཡིན་ན་གོ་རིམ་བརྩི་ཡ་ཡོད་མ་རེད། གང་ཟག་དེ་ཡི་བློ་ངོ་ལ་གྲུབ་པར་བྱེད་པས་ན་དུ་ལྡན་ལ་ཡི་མེ་དེ་རྗེས་མ་རྗེས་མ་གྲུབ། ལ་ཡི་མེ་དེ་སྔོན་ལ་གྲུབ་མི་འགྲོ། ཟེར་དེ་ཀུན་ལ་ལ་ཡི་མེ་དེ་སྔོན་ལ་བཞག་ཐོག་མ་ལ་ཡི་མེ་དེ་གྲུབ། དེ་ནས་ལ་ཡི་དུ་བ་དེ་སྐྱེས་ཟེར། དེ་ལ་བརྟེན་ནས་ཕྱོགས་ཆོས་འཇལ་བའི་ཚད་མ་དེ་སྐྱེས་ཟེར། དེ་ལ་བརྟེན་ནས་རྟགས་ཅན་རྗེས་དཔག་སྐྱེ་བའི་ཕྱིར་ཟེར། རང་མཚན་ལ་བརྒྱུད་ནས་བསྟན་པའི་ཐ་སྙད་དོན་མཐུན་ཟེར་འདུག་དེ་འདྲ་བརྩིས་བཞག་འོ་དེ་ག་རེ་ཟེར་བ་རེད། ག་བ་ལ་ཟེར། ད་ལྟ་དེ་ང་དེ་དཔེ་ཆ་འཁྱེར་འོང་དུས་དེ་ཁྱེད་རང་ཚོ་གཉིས་པ་དེ་འཁྱེར་ཤོག་ཟེར་ཏེ། ལེའུ་གཉིས་པ་དེ་དང་། རང་མཚན་ཐོབ་པའི་ཡུལ་ཅན་དོན་མཐུན་ཡིན་ཟེར་དེ་བཤད་བཞག་ཐོག་མ་རྟག་འཛིན་གྱི་བློ་དེ་སྐྱེས། དེ་ལྟར་རྟགས་དང་རྟགས་ཅན་བློ་བརྒྱུད་པ་ཡིས་ནི་དངོས་པོ་ལ་འདྲིས་ཕྱིར་ཟེར། རྟགས་དང་རྟགས་ཅན་གྱི་བློ་གཉིས་ཀ་ཡང་ནི་བརྒྱུད་པ། བརྒྱུད་ནས་ནི་ག་རེ་ལ་བསྟན་དགོས་ཟེར་ན་ཡུལ་རང་མཚན་དངོས་པོ་རང་མཚན་དེ་ལ་བསྟན་པ་རེད། དངོས་པོ་ལ་འདྲིས་ཕྱིར། དེ་སྣང་བ་ཡིས་སྟོང་ཡང་བསླུ་བྱེད་ཉིད་མ་ཡིན་ཟེར། དེ་བསླུས་པ་མ་རེད་ཟེར། དེ་སྣང་བ་དེ་སྟོང་ཡང་ཟེར་དེ་སྣང་བ་མ་ཡིན་པ་ཅིག་སྣང་དེ་ཡོད་རེད་ཟེར། སྣང་བ་དེ་འཁྲུལ་དེ་ཡོད་རེད་དེ་ཡིན་ནའི་ཁོ་བསླུ་བ་མ་རེད། མི་བསླུ་བ་ཅིག་རེད། རང་མཚན་ལ་མི་བསླུ་བ་ཡིན་ཟེར། འོ་དེ་ལེའུ་གསུམ་པ་རྩ་བ་དེ་རེད། རྩ་བ་དེ། དེ་ཐེག་ཆེན་རེད། ཚད་མ་མིན་པར་འདོད། ཚད་མ་མིན་པའི་མི་རུང་མི་སྣང་ན་དེ་ལ་དངོས་སྟོབས་ཀྱི་ཚད་མ་མི་རུང་བར་འདོད་ལ། དེ་སྣང་ན་མ་འཁྲུལ་བར་མི་འགྱུར་ཏེ། དེ་སྣང་ཡང་གཞན་དང་འདྲེས་ནས་སྣང་གི་མ་འདྲེས་པར་མི་སྣང་ངོ་། དེ་ནས་འཁྲུལ་པ་ཡིན་ཡང་རང་མཚན་ལ། འཁྲུལ་པ་ཡིན་ན་ཡང་རང་མཚན་ལ་མི་སླུ་བ་ཡིན་པའི་དཔེ་སྟེ། འཁྲུལ་པ་ཡིན་ན་དེ་ལ་བརྟེན་ནས་རང་མཚན་ཐོབ་ཏུ་མི་རུང་བ་མ་ཁྱབ་པར་ཐལ་ཟེར། དེ་ཁྱབ་ཀྱི་མ་རེད་ཟེར། འཁྲུལ་པ་ཡིན་ན་དེ་ལ་བརྟེན་ནས་རང་མཚན་ཐོབ་པས་ཁྱབ། སྒྲོན་མེའི་འོད་དག་ལ་ནོར་བུ་ཞེས་པའི་བློ་ཡིས་མངོན་པར་བརྒྱུས་པའི་ཤེས་པ་ལོག་པའི་ཤེས་པ་ཁྱད་པར་མེད་ཀྱང་། ཇི་ལྟར་ནོར་བུ་ཐོབ་པའི་དོན་བྱེད་པ་ལ་ཁྱད་ཡོད་པའི་ཕྱིར་ཟེར། སློབ་དཔོན་ཆོས་སྐྱོང་གི་ལུགས་དང་ཤཱཀྱ་བློ་ཡི་ལུགས་གཉིས་ཕྱེ་ཞིང་ནས། སློབ་དཔོན་ཆོས་སྐྱོང་གི་ལུགས་དེ་ཐར་ལམ་གསལ་བྱེད་རང་ལུགས་བྱས། ཤཱཀྱ་བློ་ཡི་ལུགས་དེ་ཊཱིཀ་ཆེན་རིགས་པའི་རྒྱ་མཚོ་གི་མཁས་གྲུབ་རྗེ་གི་རང་ལུགས་དེ་ཤཱཀྱ་བློ་ལ་བསྟན། ཆོས་སྐྱོང་གི་དེ་ད་ལྟ་དེ་ལས་དེ་བྱས་སོ། ཐར་ལམ་གསལ་བྱེད་ཀྱི་རང་ལུགས་དེ། སློབ་དཔོན་ཆོས་སྐྱོང་གིས་ཟེར་དུས་དེ་ནི། ནོར་བུ་ར་བའི་ཕུག་ན་གནས་ཤིང་ཟེར། འོད་སྒོ་གསེབ་ན་འདུག་པ་མཐོང་ནས། དེ་ན་གནས་པའི་འོད་དེ་ཉིད་ནོར་བུའོ་སྙམ་པའི་བློ་དཔེར་བྱས་ནས་དེ་ཚད་མ་ཡིན་པ། ཚད་མ་ཡིན་པ་བཀག་སྟེ། ཇི་ལྟར་དཔྱད་པས་དོན་མ་ཐོབ་པའི་ཕྱིར་ཏེ། དཔྱད་པ་སྒོ་གསེབ་ན་ཡོད་པ་དཔྱད་ནས། དེ་མ་ཐོབ་པས་ར་བའི་ཕུགས་སུ་ཐོབ་པའི་ཕྱིར་ཞེས་བཞེད་དོ་ཟེར། སློབ་དཔོན་ཤཱཀྱ་བློས། འོ་དེ་གཅིག་ཉེ་པོ་འདུག་པ་དེ། འོད་དག་ལ། 4042་སོང་། སྒྲོ་བཏགས་ལ་ལྟོས་པའི་འཇིགས་པ་རང་མཚན་ལ་འབྲེལ་བའི་ཚུལ་དང་། དགག་པའི་འཇིགས་པ་འབྲེལ་བའི་ཚུལ། ད་སྒྲོ་བཏགས་ལ་ལྟོས་པའི་འཇིགས་པ་དང་དགག་རྟགས་ལ་ལྟོས་པའི་འཇིགས་པ་གཉིས་བཞག་ཅིང་། སྒྲོ་བཏགས་ལ་ལྟོས་པའི་འཇིགས་པ་གི་རང་མཚན་ཐོབ་ཚུལ་དང་། དགག་རྟགས་ལ་ལྟོས་པའི་འཇིགས་པ་རང་མཚན་ཐོབ་ཚུལ་གཉིས་པོ་དེ་འདྲ་གི་མ་རེད་པ། སྒྲོ་བཏགས་ལ་ལྟོས་པའི་འཇིགས་པ་རང་མཚན་ཐོབ་ཟེར་དེ་དོན་རང་མཚན་ཁོ་རང་རང་། རྟགས་ཀྱི་འཇིགས་པ་ཁོ་རང་རང་སྐྱེ་འོང་སྟེ་བསྒྲུབ་བྱ་དེ་རང་མཚན་རེད་དེ་ཡོད་ས་དེ་སྐྱེ་བ། ད་དགག་རྟགས་ལ་ལྟོས་པའི་འཇིགས་པ་དེ་ཚོ་དངོས་སུ་བསྒྲུབ་བྱ་འཇལ་བའི་ཁ་ཚུལ་དེ་ནང་ལ་དོན་རང་མཚན་ངོ་མ་ཅིག་ཡོད་མ་རེད་དེ། ཡིན་ནའི་དེ་ལ་བརྟེན་ནས་རང་མཚན་ཐོབ་རྒྱུ་ཡོད་རེད། དེ་ཡིན་ན། དེ་དག་གི་རྒྱུ་མཚན་ནོ། དང་པོ་ནི། མེ་དེ་ཆོས་ཅན། དུ་བའི་རྒྱུ་ཡིན་ཏེ། དུ་བའི་ལྷའི་ལྡོག་གཞི་ཡིན་པའི་ཕྱིར་ཟེར། ཐོག་མར་དུ་བ་དེ་མེ་དེར་གྲུབ། ད་དེ་དུ་བའི་རྒྱུ་ཡིན་པ་དེ་གྲུབ། ད་དུ་བ་དེ་ནི་ཆོས་ཅན་ཟེར། ད་དུ་བ་དེ་ག་རེའི་རྒྱུ་རེད་ཟེར་ན། རང་འབྲས་རྟག་འཛིན་སེལ་གྱི་རྒྱུ་ཡིན་ཏེ། དེ་ལ་ཕན་འདོགས་བྱེད་ཡིན་པའི་ཕྱིར་ཟེར། དེ་ཚོད། དུ་བ་ཞེས་པའི་སྤྱི་ཚིག་དང་དེ་གཉིས་སུ་བལྟ་སོང་། རྟག་འཛིན་སེལ་དེ་ལས་དུ་ལྡན་ལ་མེ། དུ་ལྡན་ལ་ལ་མེ་དེ་ལྟ་བུ་དངོས་པོ་ལ་དམིགས་ནས་སྐྱེས་པའི་རྟགས་ཅན་གྱི་བློ། འཇིགས་པ་ཚད་མ་ཆོས་ཅན་ཟེར། རང་རྒྱུ་རྟག་འཛིན་སེལ་དེ་ལས་སྐྱེས་པ་ཡིན་ཏེ། དེ་ཕན་བཏགས་པའི་ཕྱིར། རྟགས་ཅན་འཇིགས་པ་དེ་རྟག་འཛིན་སེལ་ལས་སྐྱེས། རྟག་འཛིན་སེལ་དེ་དུ་བ་ལས་སྐྱེས། དུ་བ་དེ་མེ་ལས་སྐྱེས། ཨོ་ཏོ་ཞེས་འབྲུ་དང་དེ་བཤད། དེ་རིགས་རྒྱན་ཆེན་མོ་ན་དེ་ལས་སེལ་ཟེར་གྱི་འདུག་འགྲེལ་བཤད་བྱེད་པ་ཁ་ཅིག་གིས་རྟགས་ཀྱི་བསྒྲུབ་བྱ་གོ་བའི། རྟགས་གང་གོ་ཡས་ཀྱི་རྟགས་དེ་ཉིད་ནི་རྩོད་གཞི་ལ་འཛིན་པ་དེ་རྟག་འཛིན་གྱི་གཙོ་བོ་ལ་བཞག་དགོས་འདུག་འབྲེལ་བ་འཛིན་པ་ལ་ཕན་པའི་ཚུལ་དུ་འཛིན་དུས་ཟེར། དེ་རྟག་འཛིན་གྱི་གཙོ་བོ་དེ་མ་རེད་དེ། ཡིན་ནའི་རྟག་འཛིན་སེལ་རེད། འབྲེལ་བ་འཛིན་མཁན་དེ། བྱས་ན་མི་རྟག་པའི་ཁྱབ་པ་རྟོགས་མཁན་གྱི་བློ་དེ་ཡང་རྟག་འཛིན་ཙམ་གྱིས་རེད་ཟེར་གྱི་མི་འདྲ་རུང་། རྟག་འཛིན་ཕན་པའི་ཚུལ་དུ་གནས་ཏེ། གཞུང་འདིས་སྦྱོར་བ་སྐུལ་བྱེད་ཀྱི་རྟག་འཛིན་སེལ་དང་རྟགས་ཅན་འཇིགས་པ་རྒྱུ་འབྲས་སུ་སྟོན་པར་སྣང་བས། འབྲེལ་བ་འཛིན་པའི་བློ་རྟག་འཛིན་དུ་མ་འདུས་ན། འཇིགས་པ་རང་མཚན་ལ་འབྲེལ་བའི་སྒྲུབ་བྱེད་ལྟར་སྣང་དུ་འགྱུར་ཏེ་ཟེར། འོ་དེ་འཇིགས་པ་རང་མཚན་ལ་འབྲེལ་བ་ཡིན་ཟེར་ཏེ། སྒྲུབ་བྱེད་ལྟར་སྣང་མ་གཏོགས་རེད་ཡ་མི་འདུག་ཟེར། དེ་ཡིན་ཙང་འབྲེལ་བ་འཛིན་པའི་བློ་དེ་ཡང་རྟག་འཛིན་སེལ་ཁོངས་སུ་བསྡུ་དགོས་རེད། རྟག་འཛིན་སེལ་ཡིན་ཟེར་ལབ་དགོས་རེད། གཙོ་བོ་དེ་མ་རེད་དེ། ཡིན་ནའི་རྟག་འཛིན་སེལ་གྱི་རེད་ཟེར་དགོས། མ་འདུས་ན་ཟེར། འཇིགས་པ་རང་མཚན་ལ་འབྲེལ་བའི་སྒྲུབ་བྱེད་ལྟར་སྣང་དུ་འགྱུར་ཏེ་ཟེར། འཇིགས་པ་རང་མཚན་ལ་འབྲེལ་བ་ཡིན་ཟེར་མཁན་དེ་ལྟར་སྣང་གི་ཚུལ་གྱིས་མ་གཏོགས། ཨ་ནི་སྒྲུབ་བྱེད་ཡང་དག་ཏུ་རིག་གི་མི་འདུག་ཟེར་བ། འབྲེལ་བ་ངེས་པའི་བློ་སྔོན་དུ་འགྲོ་དགོས་པར་དངོས་སུ་སྟོན་པའི་ཚིག་གི་ཚུལ་གཞན་ཡང་མི་སྣང་བའི་ཕྱིར་ཟེར། རྟག་འཛིན་ལ་ཚད་མ་མེད་པས་ཁྱབ་པ་གཞུང་འགྲེལ་པ་ཁུངས་མ་གང་ན་ཡང་མི་སྣང་བས། ཕྱོགས་ཆོས་འཇལ་བའི་ཚད་མ་དང་འབྲེལ་བ་འཇལ་བའི་ཚད་མ་རྟག་འཛིན་སེལ་སུ་བཞག་པ་ལ་འགལ་བ་མེད་པར་སེམས་སོ་ཟེར། འོ་དེ་བར་དུ་རེད་ད། ལྟར་སྣང་སེལ་བྱེད་ཚད་མ་དེ་ཡོད་མེད། འོ་དེ་ཚོའི་གྲངས་དེ་སེལ་ཏེ་ངེས་ངེས་ཏག་ཏག་བྱེད་དགོས་ཡོད་རེད། ད་རྟག་འཛིན་སེལ་ལ་ནི་ཕྱོགས་ཆོས་འཇལ་བའི་ཚད་མ་དང་འབྲེལ་བ་ངེས་པའི་ཚད་མ་དེ་བཞག་གི་འདུག་བ། དེ་གཉིས་གཉིས་ཀ་རྟག་འཛིན་སེལ་སུ་མ་འདུས་ན། དེ་ནས་རྟག་གཅིག་འཇིག་པ་དེ་འཇིག་པ་རང་མཚན་ཐོབ་པའི་ཡུལ་ཅན་ཡིན་ཟེར་མཁན་དེ་ལ་འབྲེལ་བ་གང་ཡང་མི་འདུག་ཁོ་སྒྲུབ་བྱེད་ལྟར་སྣང་ཅིག་མ་གཏོགས་གཞན་མ་ག་གེ་མི་འདུག་ཟེར། འོ་དེ་ལ་བསམ་བློ་ཅིག་གཏོང་དགོས་འདུག་སྒྲུབ་བྱེད་ལྟར་སྣང་དུ་གྱུར་ཏེ་ཟེར། སྒྲུབ་བྱེད་ལྟར་སྣང་དུ་གང་འདྲ་སུ་བརྗོད་འདུག་བ། འབྲེལ་བ་རྙེད་པའི་སེམས་དེ་དེ་མ་བཞག་ན། དེ་ནས་གཤམ་མ་དེ་ཕྱོགས་ཆོས་འཇལ་བའི་ཚད་མ་དང་འབྲེལ་བ་འཇལ་བའི་ཚད་མ་རྟག་འཛིན་སེམས་སུ་བཞག་པ་ལ་འགལ་བ་མེད་དོ་ཟེར། རྟག་འཛིན་སེམས་ཡིན་ན་དེ་ནས་དྲན་ཤེས་ཡིན་པས་ཁྱབ་ཀྱི་མ་རེད། དེ་ཁྱབ་པ་དེ་གཞུང་གང་ན་ཡང་བསྟན་མི་འདུག་དེ་ཡིན་ཙང་ནི་རྟག་འཛིན་སེམས་དེ་ལ་ཕྱོགས་ཆོས་འཇལ་བའི་ཚད་མ་དང་ནི་ཁྱབ་པ་འཇལ་བའི་ཚད་མ་དེ་གང་ག་བཞག་དགོས་རེད། ཁོ་གཉིས་ཀ་གང་ག་བཞག་དགོས་རེད། དེ་ལ་འགལ་བ་ཅུང་ཟད་ཡོད་མ་རེད། ད་དེ་འགལ་བ་འདུག་ཟེར་མཁན་དེ་ག་པར་བཤད་པ་རེད་ཟེར་ན། མཁས་གྲུབ་རྗེ་གིས་ནི་བདེན་དོན་ཡིད་ཀྱི་མུན་སེལ་ནས་གསུངས་པ། བདེན་དོན་ཡིད་ཀྱི་མུན་སེལ་ནང་ལ་རྟག་འཛིན་སེམས་ཞེས་པ་དེ་ནི་ཚུལ་གསུམ་དྲན་པའི་དྲན་ཤེས་ཉིད་ཡིན་གྱི། དེ་ཡིན་གྱི་ཁྱབ་པ་འཇལ་བའི་དེ་ནི་མ་ཡིན་ནོ་གསུངས། ཁྱབ་པ་འཇལ་བའི་དེ་མ་ཡིན། ཚུལ་གསུམ་དྲན་པའི་དྲན་ཤེས་དེ་ཁོ་ན་ཡིན། དེ་ག་རེ་ཟེར་ན་རྟག་འཛིན་སེམས་སྐྱེ་ཡས་དེ་ག་རེ་ཟེར་ན་སྒྲུབ་ངག་བཀོད་པའི་བྱེད་ལས་ལ་བརྟེན་ནས་སྐྱེས་པ་རེད། སྒྲུབ་ངག་བཀོད་པའི་བྱེད་ལས་ལ་བརྟེན་ནས་ཚུལ་གསུམ་དྲན་པའི་དྲན་ཤེས་དེ་སྐྱེས་ནས་དྲན་ཤེས་དེ་གིས་རྟག་གཅིག་འཇིག་པ་དངོས་སུ་འདྲེན་ཐུབ་པ་རེད། རྟག་འཛིན་སེམས་ཟེར་བ་དེ་རྟག་གཅིག་འཇིག་པ་དངོས་སུ་འདྲེན་ཐུབ་མཁན་ཅིག་དགོས་པ་རེད། འོ་དེ་མཁས་གྲུབ་རྗེ་གིས་བདེན་དོན་ཡིད་ཀྱི་མུན་སེལ་གསུངས་པ་རེད། ད་དེ་དང་མཐུན་མ་སོང་། དེ་དང་མི་མཐུན་ཅིག་ཆགས། ད་ལྟ་རིགས་རྒྱུད་ཆེན་མོ་ནང་ལ་ཚུལ་གསུམ་འཇལ་བའི་ཚད་མ་གང་ཞིག་ཟེར། རང་འབྲས་རྟག་གཅིག་འཇིག་པ་གི་རྒྱུར་གྱུར་པ་དེ་རྟག་འཛིན་སེམས་ཀྱི་མཚན་ཉིད། ཚུལ་གསུམ་འཇལ་བའི་བློ་གང་ཞིག་ཟེར། ཚད་མ་མ་ཡིན། ཚུལ་གསུམ་འཇལ་བ་ཟེར་ན་ཚུལ་གསུམ་ཅིག་ཅར་དུ་དྲན་པ་ཡིན་ན་འདྲ། ཚུལ་གསུམ་རིགས་ཅན་དུ་ཤེས་པ་ཡིན་ན་འདྲ། གང་ག་ཚུལ་གསུམ་གང་ཡང་རུང་བ་ཅིག་རྟོགས་པའི་བློ། རང་འབྲས་རྟག་གཅིག་འཇིག་པ་གི་རྒྱུར་གྱུར་མཁན་ཅིག་ཡིན་ན་ནི་ཨ་ནི་རྟག་འཛིན་སེམས་ཟེར་དེ་བཞག་དེ་བྱས་པ་ཡིན་ན་ད་ཐར་ལམ་གསལ་བྱེད་དང་རིགས་རྒྱུད་ཆེན་མོ་གཉིས་ཀ་མཐུན་དགོས་པ་རེད། ད་རང་ལུགས་དེ་ནང་བཞིན་ཁས་ལེན་དགོས་ཀྱི་རེད་བ། རང་ལུགས་ད་ལྟ་དེ་ནང་བཞིན་བྱས་ནས་ཁས་ལེན་དགོས། རྟག་འཛིན་སེམས་མཚན་ཉིད་བཞག་དེ་སྐོར་ལ། ཚུལ་གསུམ་པོ་གང་ཡང་རུང་བ་ལ་མི་སླུ་བའི་བློ་གང་ཞིག་ཨ་ནི་རང་འབྲས་རྟག་གཅིག་འཇིག་པ་གི་རྒྱུར་གྱུར་པའི་བློ་དེ། རྟག་འཛིན་སེམས་ཀྱི་མཚན་ཉིད་ལ་བཞག་པ་ཡིན་ན་ཨ་འགྲིག་དེ་རིགས་རྒྱུད་ཆེན་མོ་ལ་ད་ག་རང་བཞག་དགོས། དྲན་པ་ཡིན་དགོས་པ་དེ་ད་ལྟ་སློབ་དཔོན་ཆོས་སྐྱོང་གི་ལུང་། སློབ་དཔོན་ཆོས་སྐྱོང་མ་རེད། རང་འགྲེལ་དེ་ཅི་དྲང་དུ་སོང་ཞིག་རང་འགྲེལ་ཚིག་དེ་དྲངས་བཞག་དེ་ཡིན་ན་ད་བློ་གསལ་ཡིག་ཆ་ནང་ལ་དེ་མཐའ་དཔྱད་པའི་རིགས་པ་དེ་མང་པོ་ཅིག་གསུངས་བཞག་མང་པོ་ཅིག་གསུངས་བྱས་ནས་ད་ལྟ་ང་ཡི་ཨ་ལས་ལུང་བསྟན་ཡ་ཕེབས་ཐུབ་གསུངས་ཅིག་ཁྱེར་འོང་། མི་རྟག་པའི་དོན་སྤྱི་སྣང་ཡུལ་དུ་བྱས་ཀྱང་དེ་མི་རྟག་པ་ལ་བརྒྱུད་ནས་འབྲེལ་བའི་དབང་གིས་དེ་ལ་མི་སླུ་བ་ཡིན་ཏེ། དེ་བྱས་རྟགས་ཀྱིས་ཁ་དོག་མི་རྟག་པ། དེ་སྒྲུབ་ཀྱི་རྟགས་དེ་སེམས་ཀྱི་མཚན་ཉིད་ཞེས་ཟེར་ཟེར། འོ་དེ་ཁ་ཅིག་དང་པོ་དེ་རེད། དེ་ལ་སྐྱོན་གཏོང་ཡོད། ཕྱི་མ་དེ་མ་ཡིན་པའི་ཕྱིར་ཏེ། དེ་སྒྲུབ་ཀྱི་རྟགས་ཀྱིས་འཇིག་པ་གི་རྒྱུར་གྱུར་པ་དེ་མ་ཡིན་པའི་ཕྱིར་ཏེ། དེ་སྒྲུབ་ཀྱི་རྟགས་ཀྱིས་འཇིག་པ་དེ་དེ་ལས་འབྲེལ་བ་མ་གྲུབ་པའི་ཕྱིར། འབྲེལ་བ་མ་གྲུབ་སྟེ། སྔོ་འཛིན་སྔོ་སོགས་རྒྱུད་ལྡན་གྱི་ཟེར་ལབ་ཚར་བ། དེ་སྒྲུབ་རྟགས་ཀྱིས་འཇིག་པ་ཡིན་ན་སྔོ་འཛིན་སྔོ་སོགས་རྒྱུད་ལྡན་གྱི་ཆོས་སྐུ་ཡོད་པས་མ་ཁྱབ་ཟེར་བ་དེ་ཟེར་བ། སྔོ་འཛིན་སྔོ་སོགས་རྒྱུད་ལྡན་གྱི་ཆོས་སྐུ་ཡོད་ཟེར་ན་སྔོ་འཛིན་སྔོན་པོ་ཡོད་དགོས་རེད། སྔོན་པོ་ཚད་མས་མ་དམིགས་པའི་ས་ཆ་ནང་ལ། དེ་སྒྲུབ་ཀྱི་རྟགས་ཀྱིས་འཇིག་པ་དེ་ཡོད་ཀྱང་སྔོ་འཛིན་སྔོ་སོགས་རྒྱུད་ལྡན་གྱི་རྟག་འཛིན་སེམས་དེ་མེད་པའི་ཕྱིར། འོ་དེའི་ཆེད་དུ་ད་ལྟ་དེ་སྦྱར་བ་རེད། ཁ་ཅིག་དང་པོ་དེ་དེ་རེད། དེ་སྒྲུབ་ཀྱི་ཚུལ་གསུམ་གང་རུང་འཇལ་བའི་བློ་གང་ཞིག་རང་འབྲས་རྟགས་ཀྱིས་འཇིག་པ་གི་རྒྱུར་གྱུར་པ། དེ་རིགས་རྒྱུད་ཆེན་མོ་ནི་རང་ལུགས་བཞག་ཡ་རེད། ད་ལྟ་ཏག་ཏག་རེད། མཚན་ཉིད་དེ་གང་ཞིག་སྒྲ་མི་རྟག་པར་སྒྲུབ་པའི་མཚོན་བྱ་དེ་མ་ཡིན་པའི་ཕྱིར། ད་ཚད་མ་རང་ལུགས་དེ། སྤྱིར་ཚད་མ་ཞིག་རེད་བ། འོ་དེ་ཚད་མ་དེ་སྒྲ་མི་རྟག་པར་སྒྲུབ་པའི་མཚན་ཉིད་དེ་ཚང་གི་འདུག་ཚུལ་གསུམ་གང་རུང་འཇལ་བའི་བློ་གང་ཞིག་ཟེར་དེ་རིག་གི་འདུག་རང་འབྲས་རྟགས་ཀྱིས་འཇིག་པ་གི་རྒྱུར་གྱུར་པ་ཡང་དེ་རེད་དེ། སྒྲ་མི་རྟག་པར་སྒྲུབ་པའི་རྟག་འཛིན་སེམས་མ་རེད། འོ་དེ་ཤེས་མི་ད་ཚད་མ་རང་ལྡོག་པ་དེ། དེ་ཚད་མ་མི་རྟག་པར་རྟོགས་པའི་རྗེས་དཔག་གི་རྒྱུ་ཡིན་པའི་ཕྱིར་ཟེར། ཚད་མ་ཁོ་རང་ཚད་མ་མི་རྟག་པར་རྟོགས་པའི་རྗེས་དཔག་གི་རྒྱུ་ཡིན་པའི་ཕྱིར། འདིར་དེར་ཐལ། ཚད་མ་མི་རྟག་པ་དེ་དེའི་རྒྱུ་གང་ཞིག་ཚད་མ་དང་ཚད་མ་མི་རྟག་པ་གཉིས་ཡུལ་དུས་རང་བཞིན་གང་ལ་ལྟོས་ནས་ཀྱང་གྲུབ་བདེ་རྫས་གཅིག་ཡིན་པའི་ཕྱིར་ཟེར། དེ་ད་ག་རེད་པ། དང་པོ་དེར་ཐལ། དེ་ཚད་མ་མི་རྟག་པར་སྒྲུབ་པའི་རྟག་འཛིན། ད་དེ་ཚད་མ་སྐྱོན་ཡོད་ཅེས་ཟེར། ཁ་ཅིག་གཉིས་པ་སྐྱོན་གཏོང་ཡས་བྱེད་རོགས། ཁ་ཅིག་གཉིས་པ་ལ་སྐྱོན་གཏོང་ཡས་དེ་རང་ལུགས་ལ་ཏག་ཏག་བྱེད་རོགས། རང་ལུགས། དེ་སྒྲུབ་ཀྱི་རྟགས་ཀྱིས་འཇིག་པ་གི་རྒྱུར་གྱུར་པ། འོ་དེ་བྱ། མཚན་ཉིད་གསུམ་པ་དེ། འོ་དེ་གསུམ་པ་འཇོག་ཚུལ་མི་འཐད་དེ། བྱས། སྒྲ་བྱས་པ་རྟོགས་པའི་རྗེས་དཔག་དེ། སྒྲ་གང་ཟག་གི་བདག་མེད་དུ་སྒྲུབ་པའི་མཚོན་བྱ་དེ་ཡིན། སྒྲ་གང་ཟག་གི་བདག་མེད་དུ་སྒྲུབ་པའི་ རྟག་འཛིན་སེམས་ཡིན་ཀྱང་། ཨ་ནི་མཚན་ཉིད་དེ་མ་ཡིན་ཀྱང་། རང་འགྲེལ་དེ་སྒྲུབ་ཀྱི་རྟག་ཆད་འཇིག་པ་གི་རྒྱུ་མ་ཡིན་ཟེར་ཏེ་ང་རང་ཚོ་ད་ལྟ་དེ་བསམ་བློ་གཏོང་འགྲིག་རེད། ང་ཚོ་སྐབས་གཉིས་པ་ནང་དེ་འདྲ་ཅིག་ཡོང་། དེ་ནས་བདག་མེད་ཕྲ་རགས་གསུམ་པོ་གང་ཡང་རུང་བ་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་གྱི་གཞལ་བྱ་མ་ཡིན་ཟེར་ཅིག་ཡོང་། དེ་བསམ་བློ་གཏོང་པ་རེད་ད་རེད། སྒྲ་གང་ཟག་གི་བདག་མེད་དུ་སྒྲུབ་པའི་ཆོས་ཀུན་རྣམ་དག་གི་ཆོས་སྒྲ་བྱས་པར་རྟོགས་པའི་འཇིག་པ་དེ། སྒྲ་གང་ཟག་གི་བདག་མེད་དུ་སྒྲུབ་པའི་མཚོན་བྱ་དེ་ཡིན་ཀྱང་སྒྲ་གང་ཟག་གི་བདག་མེད་དུ་སྒྲུབ་པའི་མཚན་ཉིད་ཀྱི་ཟུར་དང་པོ་མ་ཡིན་ལ་ཟེར་ཏེ་ཁོ་ལ། ཨ་ནི་དེ་ཟེར་བ་རེད། ཟུར་དང་པོ་མ་ཡིན་ལ་ཟེར་ཏེ་དེ་སྒྲུབ་ཀྱི་ཚུལ་གསུམ་གང་རུང་སྦྱར་བའི་བློ་གང་ཞིག་ཟེར་དེ་མ་ཡིན་ཟེར་བ་སྒྲ་བྱས་པར་རྟོགས་པའི་འཇིག་པ་དེ། མ་ཡིན་ཟེར། ཟླ་བ་ཞེས་པའི་སྒྲ་བརྗོད་རུང་གི་རྟགས་ཀྱིས། སྒྲ་གང་ཟག་གི་བདག་མེད་དུ་སྒྲུབ་པའི་ཆོས་ཀུན་རྣམ་དག་གི་རྒྱུ་ཅན། སྒྲ་ཟླ་བ་ཞེས་པའི་སྒྲ་བརྗོད་རུང་དུ་རྟོགས་པའི་འཇིག་པ་དེ། རྟགས་དང་པོ་དང་གསུམ་པ་དེ་ལྟར། དེ་མ་གཏོགས་པའི་གཞན་མ་བཞག་ཡ་མ་རེད་ཟེར། རྟགས་གཞན་གཉིས་ཀ་དེ་གྲགས་པའི་འཇིག་པ་རེད་བ། གྲགས་པའི་འཇིག་པ་ཡིན་ཙང་ཚུལ་གསུམ་གང་རུང་དེ་དངོས་སྟོབས་འཇིག་པ་གི་གཞལ་བྱ་རེད་བ། དེ་ཡིན་ཙང་དེ་གྲགས་པའི་འཇིག་པ་གི་གཞལ་བྱ་ཡིན་ཟེར་ན་འགྲིག་གི་མི་འདུག་གྲགས་པའི་འཇིག་པ་དེ་གི་ཚུལ་གསུམ་གང་རུང་རྟོགས་པའི་བློ་དེ་མ་རེད། འོ་དེ་ཚོ་གཏོང་གི་འདུག་གྲགས་པའི་འཇིག་པ་ཚད་མར་སོང་བའི་གཞལ་བྱ་གཞི་མཐུན་མ་ཡིན་པའི་ཕྱིར་ཏེ། དངོས་སྟོབས་འཇིག་པ་དང་གྲགས་པའི་འཇིག་པ་ཚད་མར་སོང་བའི་གཞལ་བྱ་འགལ་བས་གཅིག་གཅིག་ཡིན་པའི་ཕྱིར་ཟེར། ཁོ་གཉིས་ཡིན་པའི་གཞལ་བྱ་འགལ་བ་རེད། གཞན་ཡང་རྩ་བ། རང་གྲུབ་པའི་ཕྱིར་དང་རྟགས་ཡང་དག་གི་ཚུལ་སྦྱར་བའི་བློ་མ་རེད། བྱས་རྟགས་བྱས་སྒྲ་མི་རྟག་པར་སྒྲུབ་པའི་ཆོས་ཀུན་རྣམ་དག་གི་སྒྲ་བྱས་པ་འཇལ་བའི་ཚད་མ་དེ་རྟག་འཛིན་སེམས་རེད་བ། རྟགས་ཡང་དག་གི་ཚུལ་སྦྱར་བ་མ་ཡིན་ཟེར་བ། དེ་ལྟར་ན་དེ་ཤེས་བྱ་འཇལ་བའི་བློ་ཐལ་བའི་སྐྱོན་ཡོད་པའི་ཕྱིར་ཟེར། རྟགས་ཡང་དག་གི་ཚུལ་སྦྱར་བའི་བློ་ཡིན་ན་ཁོ་ཤེས་བྱ་རྟོགས་པའི་བློ་ཡིན་པར་ཐལ་ཟེར། སྐྱོན་ཡོད་པའི་ཕྱིར་ཟེར། འོ་དེ་ཁ་ཅིག་བཞི་ཀ། ཁ་ཅིག་བཞི་ཡིན་ན་ད་གི། ཁྱད་པར་བཀག་པ་ཡིན་ཟེར། ཁོ་རང་ཚིག་དྲངས་པའི་བཟོ་ལྟ་རེད་འདུག་དེ་སྒྲ་བྱས་པ་མ་རྟོགས་པའི་ཕྱིར་ཟེར། རྟག་འཛིན་སེམས་ཡིན་ན་སྒྲ་བྱས་པ་རྟོགས་དགོས་འདུག་ཟེར། ཡང་དེ་ཤེས་བྱ་རེད་བ། འབྲེལ་བ་འཇལ་བའི་ཚད་མ་དེ། འབྲེལ་བ་རྟོགས་པའི་ཚད་མ་དེ་རྟག་འཛིན་སེམས་རེད་བ། བྱས་རྟགས་ཀྱིས་སྒྲ་རྟག་པ་མ་ཡིན་པར་རྟོགས་པའི་འཇིག་པ་དེ་སྒྲ་བྱས་པ་མ་རྟོགས་པའི་ཕྱིར། དེ་རྟོགས་ན་དངོས་སྟོབས་སུ་གྱུར་པའི་འཇིག་པ་དེ་སྒྲུབ་སྟོབས་སུ་ཐལ།